ད་དེ་རིང་དྲུག་པ་ཚེས་བཞི་བྱས་ནས་ད་དུས་ཚོད་ཁྱད་པར་ཅན་ཞིག་ཆགས་བསྡད་ཡོད་རེད། འདིར་དེ་ཁྱེད་ཚོ་ལ་དྭགས་མི་དངོས་གནས་དྲང་གནས་ཀྱི་ད་དད་པ་དང་དམ་ཚིག་གཡོ་བ་མེད་པ། ཨ་ནི་ཁྱེད་རང་ཚོ་དེ་ད་དེར་དེ་ལམ་སྒྲོན་གྱི་ད་བཀའ་ཆོས་ཅིག་བྱེད་རོགས་བྱེད་ཟེར་ད་ག་ད་ཁ་ས་འགོ་ཁ་ས་བཙུགས་བྱས། ད་དེ་རིང་ཨ་ནི་འཕྲོས་དེ་གི་དེ་མར་བཏོན་ཡག་ད་ཨ་ནི་དེའི་ཐོག་ལ་ཡ་ཨ་ནི་སེམས་བསྐྱེད་ཅིག་བཏོན་གྱི་ཡིན། ཁ་ས་ཞུ་བ་ནང་བཞིན་རེད། ཡ་ད་སྔོན་ལ་ང་རང་ཚོ་ཆོས་ཉན་བཤད་ག་རེ་བྱེད་པའི་སྐབས་ལ་ཡིན་ན་ཡང་། འཆད་པ་པོའི་ངོས་ནས་ཡིན་པ་ཡིན་ན་ཡང་དཔེ་བསམ་པ་རྣམ་དག་ཅིག་གི་ཐོག་ནས་འཆད་རྒྱུ་ཡོད་པ་དང་། ཉན་པ་པོའི་ངོས་ནས་ཡིན་པ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་དཔེ་རྣམ་མཁྱེན་དོན་གཉེར་གྱི་བློ། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཐོག་ནས་རྣམ་མཁྱེན་དོན་གཉེར་གྱི་བློ་རྣམ་པར་དག་པ་ཅིག་ཕར་གསལ་བཏབ་ནས་ཨ་ནི་གསན་ཡག་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ནམ་རྒྱུན་ང་རང་ཚོ་བོད་ཀྱི་ཕྱག་ལེན་ལ་ཡོད་པ་ནང་བཞིན་སངས་རྒྱས་ཆོས་ཚོགས་མ་ཚར་གསུམ་ཨ་ནི་གསུངས་ཤོག་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཡ་ད་དེ་རིང་སྔོན་ལ་ད་ང་འདི་ཞིག་ལབ་སྙིང་འདོད་སོང་། ཨ་ནི་དེ་རིང་ཁ་སང་ང་ཚོ་འཛམ་བུ་གླིང་དངོས་པོ་ཡར་རྒྱས་ཚད་མཐོ་པོ་ལ་སླེབས། ཨ་ནི་དེ་དང་འབྲེལ་རེད། ཅིག་ཕྱི་དངོས་ཁམས་རིག་པ་དང་འབྲེལ་རེད། ཨ་ནི་ཅིག་གི་ཚན་རིག་གི་བསམ་བློ་དཔེ་ཤུགས་ཆེན་པོ་ཡོད་བསྡད་པ་ཅིག་གིས། དེ་འདྲའི་ཅིག་གི་ད་དུས་ཚོད་ལ་ཡ། ཨ་ནི་སྤྱིར་ཆོས་འབྲེལ་བ་རུ་གི་ཡོད་རེད་པས། དགོས་མཁོ་ཡོད་རེད་པས། ང་ཚོ་ཅིག་མིའི་དགོས་མཁོ་རུ་ག་རེ་ཡོད་པ་ཚང་མ་ལོ་དཔེ་མི་གཤིས་ཀྱི་ཐོག་ནས་གྲུབ་ཡོང་གི་ཡོད་རེད། ཨ་ནི་ང་རང་ཚོ་སྤྱིར་བཏང་གི་ཤེས་ཡོན་གྱི་ཐོག་ནས་ད་ང་ཚོ་ཡར་རྒྱས་འགྲོ་དང་འགྲོ་བཞིན་པ་རེད། ད་དེ་འདྲ་ཅིག་གི་དུས་ཚོད་ལ་ཡ། ཨ་ནི་ཆོས་དགོས་མཁོ་རུ་ག་རེ་འདུག་ག། དམིགས་བསལ་གྱི་ད་ཕན་ཐོགས་རུ་ག་རེ་འདུག་ག་ཟེར་ནས་དྲི་བ་ཞིག་དྲིས་པ་ཡིན་ན། ད་དངོས་ཡོད་གནས་ཚུལ་ལ་ཡ། དངོས་པོ་ཡར་རྒྱས་ག་ཚོད་ཆེན་པོ་ཡོད་པ་ཡིན་ན་ཡང་དེ་ཨ་ནི་ཕྱིའི་ལུས་པོའི་ད་བདེ་ཐང་གི་ཐོག་ལ་ཡ་ཕན་ཐོགས་ཡོང་ཡ་ཞིག་མ་གཏོགས་སེམས་མ་སྐྱིད་པ་ཡོང་བསྡད་ཡ། སེམས་འཁྲུག་བསྡད་ཡ། དེ་ལ་ཡ་ཨ་ནི་ཕྱི་དངོས་པོ་ཡར་རྒྱས་ག་ཚོད་ཕྱིན་པ་ཡིན་ནའི་ཁོས་ཨ་ནི་ནང་སེམས་ཡ་ཞི་བདེ་ཡོང་ཡ་དེ་སྒྲུབ་ཐུབ་ཡ་ཡོད་མ་རེད། དེ་གསལ་པོ་ཞེ་དྲག་རེད་ཤག། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཕྱི་དངོས་པོ་ཡར་རྒྱས་དེ་དགོས་ཀྱི་ཡོད་རེད། ཕྱི་དངོས་པོ་ཡར་རྒྱས་དང་ཆབས་ཅིག་ང་རང་ཚོ་ནང་བསམ་བློ་ཞི་བདེ་ཡོང་ཡ་དེ་དཔེ་གལ་ཆེན་པོ་རེད་ཤག། བྱས་ཙང་ད་སེམས་ཀྱི་ཞི་བདེ་ད་སྒྲུབ་ཡ་དེ་མི་ཤིན་གྱིས་བཟོ་ཐུབ་ཡ་ཡོད་མ་རེད། ཁབ་བརྒྱབ་པ་གཅིག་པོ་གིས་ཡོང་ཡ་ཡོད་མ་རེད། ད་འཕྲལ་སེལ་འཕྲལ་སེལ་ཅིག་སེམས་ལྷོད་ལྷོད་རེ་ཆགས་ཡ་ཞིག་མ་གཏོགས། གཞན་ཕྱིའི་སྨན་བཅོས་ཀྱི་ཐོག་ནས་དཔེ་སེམས་ཀྱི་ཞི་བདེ་བཟོ་ཐུབ་ཡ་མི་འདུག་ག། ས་ད་དེ་འདྲ་ཡིན་དུས་ནང་སེམས་ཀྱི་ཞི་བདེ་ཡོང་ཡ་ཟེར་མཁན་དེ་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་ཨ་ནི་བློ་སྦྱོང་། བློའི་ག་སོགས་རེད། བློ་སྦྱང་ཡ། གང་ལྟར་སེམས་མ་སྐྱིད་པ་ཡོང་ཡ་དེ་རྐྱེན་གང་གིས་བྱེད་ཀྱི་འདུག་ག། རྣམ་རྟོག་གང་དང་གང་གིས་སེམས་འཁྲུག་ཡོང་གི་འདུག་ག། འོ་ད་དེའི་ཨེ་ནི་གདོང་ད་གཉེན་པོ་ཅིག་སེམས་ཀྱི་སྟེང་ནས་གར་གར་སྒྲུབ་ཐུབ་ཡག་འདུག་ག། ད་འོ་དེ་འདྲས་ཀྱི་དཔྱད་པ་བྱེད་ཡག་ད་ཨེ་ནི་བསམ་བློ་བཏང་ཡག་དེ་དཔེ་གལ་ཆེན་པོ་རེད་ཤག། ཁ་སང་མ་གཞི་རོབ་ཙམ་སྐད་ཆ་བྱུང་བསམ་བྱུང་། ད་དེ་རིང་ཁ་སང་དུས་ཚོད་ལ་ཡ་ཚན་རིག་པའི་ནང་ནས་ཅིག་སེམས་ཁམས་རིག་པ་དང་འབྲེལ་རེད། སེམས་ཀྱི་ཞི་བདེ་སྒྲུབ་ཡག་ལ་ཡ་ཨེ་ནི་སྒོམ་རྒྱག་ཡག་དང་ཨེ་ནི་སངས་རྒྱས་པའི་ཆོས་ཀྱི་ཐོག་ནས་བྱམས་བརྩེ་དང་ཅིག་ཨེ་ནི་ཉམས་དང་ཚད་རུ་མཐོ་རུ་ཕྱིན་པའི་ཁ་ཐུག་ལ་ཨེ་ནི་ཞི་གནས་དང་ལྷག་མཐོང་ཟེར་ཡག་དེ་ཚོའི་ཐོག་ནས་སེམས་ཀྱི་ཞི་བདེ་སྒྲུབ་ཡག་ཅིག་དེ་རིང་ཁ་སང་སྐྱེ་བ་སྔ་ཕྱི་དང་དེ་འདྲ་གི་དོ་སྣང་གང་ཡང་མེད་དེ་ངས་དེ་འདྲའི་གི་གང་ལྟར་སེམས་ཀྱི་ཞི་བདེ་སྒྲུབ་ཡག་ལ་ཡ་དམིགས་བསལ་དོ་སྣང་བྱེད་ཡག་ཅིག་དང་། ད་དེ་འདྲའི་གི་དོ་སྣང་བྱས་ཡོང་དུས་ཙང་ནས་ད་མི་ཆོས་བརྒྱུད་འཛམ་བུ་གླིང་ལ་མང་པོ་ཞེ་དྲག་ཡོད་རེད། ཞེ་དྲག་ཡག་པོ་རེད་མི། གང་ལྟར་མི་ག་སོག་རེད་བོད་ཀྱི་སེམས་ཀྱི་ཞི་བདེ་ཅིག་དཀོན་མཆོག་མཁྱེན་ཟེར་ཡག་རེད་པ། དེ་འདྲ་ཅིག་ཐོག་ནས་ག་ལ་གང་འཚམ་སྒྲུབ་ཐུབ་ཀྱི་ཡོད་རེད། ཡིན་ནའི་ད་འདིའི་དེ་སེམས་དཀྲུག་མཁན་དེ་ག་རེ་བྱེད་ཀྱི་འདུག་ག། འོ་བོད་ཀྱི་ཤེས་པ་བྱས་ནས་ཨེ་ནི་སེམས་ཁོ་རང་གི་པའི་ཕྱིའི་དཀོན་མཆོག་ལ་གསོལ་བ་བཏབ་ནས་ཅིག་སེམས་ཀྱི་ཞི་བདེ་སྒྲུབ་པ་ཙམ་མ་ཡིན་པའི་བློའི་འགྲོ་སྟངས་ཀྱི་ཡག་པོ་ཅིག་ཤེས་པའི་ཐོག་ནས་ག་ད་སེམས་ཁམས་རིག་པ་ཅིག་ཡག་པོ་ཅིག་ཤེས་པའི་ཐོག་ནས་ཨེ་ནི་སེམས་ཀྱི་ཞི་བདེ་སྒྲུབ་ཡག། འོ་ད་འདི་ད་དམིགས་བསལ་ཅིག་རེད་ཤག། ད་དེ་ང་ཚོ་རྒྱ་གར་ཁ་སང་ཞུས་པ་ནང་བཞིན་རེད། རྒྱ་གར་འཕགས་པའི་ཡུལ་ལ་ཡ་ཨེ་ནི་ཡ་འཚེ་བ་མེད་པ་དང་ཀ་རུ་ཎ་ཟེར་ནས་རྒྱ་གར་འཕགས་པའི་ཡུལ་ལ་པའི་སངས་རྒྱས་བཅོམ་ལྡན་འདས་མ་བྱུང་གོང་ནས་ད་ཡོད་བསྡད་པ་ཅིག་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ཕར་ཟབ་ཏུ་བཏང་། རྒྱ་ཆེ་རུ་བཏང་། ཨེ་ནི་རིམ་པས་རིམ་པས་ཀྱིས་ད་སེམས་ཁམས་རིག་པ་འདི་ལྟ་གྲུབ་དང་འབྲེལ་བའི་ཐོག་ནས་ཨེ་ནི་སེམས་ཀྱི་རྣམ་རྟོག་ཕར་རྣམ་རྟོག་ལ་གཉེན་པོ་བསྟེན་ཡག་འདི་གང་ལྟར་ཅིག་འདུག་རྒྱུ་མཚན་བསམ་བློ་བཏང་ནས། སེམས་དཀྲུག་མཁན་འདི་ཁོང་ཁྲོས་བྱེད་ཀྱི་ཡོད་རེད། ང་རྒྱལ་གྱིས་བྱེད་ཀྱི་ཡོད་རེད། དེ་འདྲས་ཀྱི་ད་གང་ལྟར་མཐར་གཏུགས་ན་རང་གཅེས་འཛིན་གྱི་ཐོག་ནས་ཨེ་ནི་སེམས་མ་སྐྱིད་པ་བྱས་བྱས་ཡོང་བསྡད་ཡག་ཅིག་ད་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲས་ཡིན་དུས་ཙང་ནས་ད་དེ་ལ་ཡང་རྒྱ་གར་གྱི་གནའ་རབས་ཀྱི་ཨེ་ནི་ཀ་རུ་ཎ་ཟེར་ཡག་འདི་དང་ཨེ་ནི་ཨ་ཧིམ་ས་ཟེར་ཡག་འདི་ཕྱི་ལོགས་ཀྱི་ཅིག་ལུས་པོའི་ཐོག་ནས་གཞན་ལ་འཚེ་བ་བྱེད་པ་གཅིག་པོ་མ་ཡིན་པ། ཨ་ཧིམ་ས་ཟེར་ཡག་དེ་ནང་བསམ་བློའི་ཐོག་ལ་ཕྱི་ལོགས་ལ་འཚེ་བ་བྱེད་ཡག་དེ་སེམས་མ་དུལ་བའི་སྟེང་ནས་ཡོང་གི་ཡོད་རེད་པ། ས་དེ་འདྲ་ཡིན་དུས་ཨ་ནི་ཨ་ཧིམ་ས་ཟེར་ཡག་དང་ཀ་རུ་ཎ་ཟེར་ཡག་གཉིས་ཆར་ལོ་གང་ལྟར་སེམས་ཁམས་རིག་པ་དང་འབྲེལ་ནས་ཡོང་བསྡད་ཡག་ཅིག་ཆགས་ཀྱི་འདུག་ག། ས་དེ་འདྲ་ཡིན་དུས་སངས་རྒྱས་པའི་གཞུང་གིས་ད་སེམས་དུལ་ན་བདེ་བ་ཡིན། སེམས་མ་དུལ་ན་སྡུག་བསྔལ་ཡིན་གསུང་ཡག་རེད། དེ་འདྲ་གསུང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་སྤྱིར་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ཚང་མ་ལོག་གི་མི་བྱམས་བརྩེ་གསུང་གི་ཡོད་རེད། ཞེ་དྲག་ཡག་པོ་རེད། རེད་དེ་ཡིན་ནའི་པའི་རྒྱུ་མཚན་གྱི་ཐོག་ནས་ཞིབ་ཚགས་པོའི་ཐོག་ལ་བསམ་བློ་བཏང་ནས་ཨ་ནི་སེམས་ཀྱི་ཞི་བདེ་སྒྲུབ་ཡག་ཟེར་མཁན་དེ་ཕལ་ཆེར་ནང་ཆོས་ཀྱི་དེ་ཕལ་ཆེར་རྒྱ་ཆེ་ཤོས་དང་ཟབ་ཤོས་ཆགས་བསྡད་ཤག། ས་དེ་འདྲ་ཡིན་དུས་དེར་ད་ག་ཁྱེད་རང་ཚོ་ཨ་ནི་ལ་དྭགས་ཆོས་གྲོགས་ཚོ་ཕ་མེས་ནས་པའི་སངས་རྒྱས་པའི་ད་བསྟན་པའི་རྗེས་སུ་ཞུགས་མཁན་ཅིག་ཆགས་བྱས་འདུག་སེ་རེད། དུས་ད་ལྟ་བར་དུ་ཁྱེད་རང་ཚོ་གཅིག་གི་ཆབ་སྲིད་ཀྱི་འགྱུར་ལྡོག་རུ་ག་རེ་ཕྱིན་ནས་མ་ཕྱིན་ནས་ཆོས་ཀྱི་དད་པ་འདི་པའི་ལྟེམ་ཐག་ཆོད་བྱས་ནས་ད་བསྡད་དེ་ཡོད་རེད། ད་བར་སྐབས་ནས་ད་ངས་ཡི་ད་ཅིག་གང་ལྟར་དགོན་པ་ཚོས་ཅིག་ཨེ་ནི་ཅིག་བོད་ཀྱི་འདོན་པ་འདོན་བསྡད་ཡག་བཟོ་འདྲ་ད་ཅིག་ཨེ་ནི་ལྟོ་རྒྱག་རྒྱབ་བསྡད་ཡག་བཟོ་འདྲ། གཡང་སྒྲུབ་བྱེད་བསྡད་ཡག་བཟོ་འདྲ་དེ་འདྲ་མ་ཡིན་པ་ད་སློབ་གཉེར་ཏོག་ཙམ་བྱེད་ཐུབ་ན་ཡག་པོ་འདུག་ཟེར་ནས། ད་མ་གཞི་ཁ་སང་ལབ་པ་ཡིན། ད་ག་ད་རྣམ་རྒྱལ་གྲྭ་ཚང་ཆ་བཞག་ན་དེ་སྔ་གཞུང་ཆེན་བསླབ་ཀྱི་ཡོད་མ་རེད། ད་ངས་གཞུང་ཆེན་བསླབ་དགོས་རེད། ཨེ་ནི་མདོར་ན་སློབ་གྲྭ་ཚོ་ནང་ལ་ཡིན་ནའི་ ཅིག་བློ་རིག་དང་རྟགས་རིགས་དེ་ཚོ་གྲས་བསླབ་ཐུབ་ན་ཡག་པོ་འདུག་ཟེར་ནས་ངས་འདི་འདྲ་གི་བསམ་འཆར་བཤད། ཨ་ནི་མི་ཚོས་དང་ལེན་ཡག་པོ་བྱས་པ་རེད། འོ་ད་འདུག་ཟེར་ནས་ད། དེ་རིང་ཁ་སང་ཅིག་ང་རང་ཚོ་ད་གང་ལྟར་སངས་རྒྱས་པའི་ཆོས་པ་སྤྱི་དང་ལྷག་པར་ད་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་བསྡད་མཁན་བོད་ཀྱི་ད་ནང་ཆོས་འཛིན་བསྡད་མཁན་དེ་གི་ད་གང་ལྟར་གཞུང་ཆེན་བསླབ་ཡག་ཅིག་གི་ང་ཚོ་མིག་ལྟོས་རུ་སྤེལ་བྱས། འོ་ད་དེ་གི་ཕན་ཐོགས་ཞེ་པོ་ཡོང་བསྡད་པ་ཅིག་གི། ད་དེ་རིང་ཁ་སང་དཔེར་ན་ཚན་རིག་པ་དེ་ཚོ་གྲས་དེ་ཆོས་ལ་དད་པ་གང་ཡང་ཡོད་མ་རེད། ཆོས་ལ་དད་པ་ཡོད་པ་ཡིན་ནའི་ཆོས་འདྲ་མི་འདྲ་མང་པོ་ཡོད་རེད། ད་ཅིག་སེམས་ཁམས་རིག་པ་དང་འབྲེལ་ནས་རྒྱུ་མཚན་གྱི་ཐོག་ནས་ཨ་ནི་ཅིག་སེམས་དཀྲུག་མཁན་དེ་ག་རེ་ཞིག་འདུག་ག། ཨ་ནི་སེམས་ཀྱི་ཞི་བདེ་ག་རེ་ཐོག་ནས་ཡོང་བསྡད་ཀྱི་འདུག་ག། འོ་དེ་ཚོའི་གྲས་ཞིབ་ཚགས་པོའི་ཐོག་ལ་ཡ་ཞིབ་འཇུག་བྱས་ནས་ད་ཉམས་ལེན་ཡོད་བསྡད་པ་འདི་ཕལ་ཆེར་སྤྱིར་ནང་པའི་ཆོས་དེའི་ནང་ཚན་ནས་ལེགས་སྦྱར་གྱི་ཆོས་བརྒྱུད་འདི་ཟབ་ཤོས་ཆགས་ཤག། ད་ཀླུ་སྒྲུབ་ཀྱི་གཞུང་དེ་ཚོའི་གྲས་ཀྱི་ཁོ་རྒྱབ་རྟེན་དེ་བཤད་ཀྱི་ཡོད་རེད། ད་ཁ་ཐུག་ད་སེམས་ཀྱི་ཞི་བདེ་སྒྲུབ་ཡག་ཆགས་སྡང་གི་གཉེན་པོ་བསྟེན་ཡག་དེ་དཔེར་ན་སྤྱོད་འཇུག་ལྟ་བུ་ཆ་བཞག་ན་ཧ་ཅང་ཡག་པོ་རེད། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བ་དེ་ཚོ་ཡག་པོ་ཡོད་རེད་དེ། ཡིན་ནའི་དཔེ་སེམས་ཁམས་རིག་པ་དཔེ་སེམས་དཀྲུག་མཁན་དེ་ཨ་ནི་རང་གཅེས་འཛིན་དང་བདེན་འཛིན་གྱི་དབང་གིས་ཡོང་གི་ཡོད་པ་དེ་ཚོའི་གྲས་དེ་ཞིབ་ཚགས་པོའི་ཐོག་ལ་ཡ་ཕར་འགྲེལ་བཤད་ཡོད་ཡ་དེ་སྤྱོད་འཇུག་ཡག་ཤོས་རེད་ཤག། བྱས་ཙང་ང་རང་ཚོས་ད་ཅིག་རྒྱ་ཆེན་སྤྱོད་བརྒྱུད། ཟབ་མོ་ལྟ་བརྒྱུད། ཨ་ནི་ཉམས་ལེན་བྱིན་རླབས་བརྒྱུད། རླབས་ཆེན་སྤྱོད་བརྒྱུད་ཟེར་ནས་ད་སྤྱོད་འཇུག་གི་དེ་དག་ཆ་མཉམ་བརྗེའི་བློ་སྦྱང་ཡ་དེ་ཞེ་པོ་ཅིག་གི་ཕན་ཐོགས་ཡོད་བསྡད་པ་ཞིག་རེད། ང་རང་ཚོ་བོད་གངས་ཅན་ལ་ཡ་སྔོན་གྱི་ཆོས་རྒྱལ་ལོ་པཎ་ཚོས་སྐུ་ལས་བསྐྱོན་ནས། བཅོམ་ལྡན་འདས་ཀྱི་བཀའ་འགྱུར་པོ་ཏི་100་ཙམ་དང་ཨ་ནི་བསྟན་འགྱུར་པོ་ཏི་200་ཙམ་ད་གང་ལྟར་ཁ་སང་ཞིག་ལབ་ཚར་ཡིན། བོད་ཡིག་ནང་ལ་བསྒྱུར་བྱས། འོ་ད་དེ་འདྲའི་ཅིག་གི་ཐོག་ནས་ང་རང་ཚོ་ད་གཞུང་ད་དངོས་གནས་རྒྱ་ཆེ་མུ་མེད་ཅིག་ཡོད་རེད། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་མཁས་པའི་སྐྱེས་བུས་པའི་མདོ་བསྟན་བཅོས་ཀྱི་དགོངས་འགྲེལ་བརྩམས་བཞག་པ་ད་པོ་ཏི་ཁྲི་ཕྲག་བརྒལ་ཡོད་རེད། བྱས་ཙང་ད་འཛམ་བུ་གླིང་འདི་སྒང་ལ་ཕལ་ཆེར་ནང་པའི་ཆོས་བཤད་པ་ཡིན་ན་ང་ཚོ་བོད་ཕྱུག་ཤོས་ཆགས་བསྡད་ཡོད་རེད། ཨ་ནི་ཁྱེད་རང་ཚོ་ཧི་མ་ལ་ཡའི་རི་རྒྱུད་དེ་ཡི་གང་ལྟར་ང་ཚོ་བོད་གངས་ཅན་གྱི་ཨ་ནི་ཆོས་བརྒྱུད་ཉམས་ལེན་བྱེད་མཁན་ང་ཚོ་གཅིག་གྱུར་ཆགས་བསྡད་ཀྱི་འདུག་པ། འོ་དེ་འདྲ་རེད། བྱས་ཙང་ག་ད་ཆོས་ཟེར་མཁན་དེ་ད་དུས་ཚོད་རྙིང་པའི་སྐད་ཆ་བཟོ་འདྲ་ཅིག་རྩ་བ་ཉིད་ནས་མ་རེད། ད་ལྟ་ང་ཚོ་འཛམ་བུ་གླིང་འདི་སྒང་ལ་སེམས་འཁྲུགས་ནས་ཨ་ནི་ཅིག་གི་མ་སྐྱིད་པ་ཡོང་བསྡད་ཡ་འདི་ཁ་ཐུག་དེ་ད་ཆོས་ཕྱོགས་ཀྱི་བསམ་བློ་གཏོང་ཡ་དེ་ཞེ་པོ་ཅིག་གི་ད་འབྲེལ་བ་ཡོད་བསྡད་པ་ཅིག་རེད་ཤག། ཨ་ནི་ད་དེ་རིང་དེ་ད་ལྟ་ཁྱེད་རང་ཚོ་ལ་དྭགས་ ཁ་སང་དུ་མཚམས་དེ་ག་པར་སླེབས་རེད། འགྲོ་དགུར་འཇུག་ཅིང་ལེ་ལོ་མེད་ཟེར། ག། འགྲོ་དགུར་འཇུག་ཅིང་ལེ་ལོ་མེད། ཞི་གནས་གྲུབ་པ་མ་ཡིན་པས་ཟེར། ཨོ། འོ་དེ། དེ་ནི་འབད་བྱས་མངོན་ཤེས་དག། འགྲུབ་པར་འགྱུར་གྱི་ལེ་ལོས་མིན་ཞེས། ད་མངོན་ཤེས་ཡོད་ན་ཡག་པོ་རེད། ད་དེ་ཡང་ཁོ་རེད་ད་རེད་དེ། ཅིག་གི་མངོན་ཤེས་སྒྲུབ་ཡ་ཟེར་མཁན་དེ་ལས་སླ་པོ་ཡོད་མ་རེད། ད་དེ། ཞི་གནས་གྲུབ་པ་མ་ཡིན་པར། མངོན་ཤེས་འབྱུང་བར་མི་འགྱུར་ལ། དེ་ཕྱིར་ཞི་གནས་སྒྲུབ་པའི་ཕྱིར། ཡང་ནས་ཡང་དུ་འབད་པར་བྱ། ད་ཞི་གནས་ཅེས་ད་ལུས་སེམས་ཤིན་སྦྱངས་ཀྱི་བདེ་བས་ཟིན་པའི་ད་ཞི་གནས་ཟེར་ནས་ད་ཁོ་རང་ཚད་རུ་མཐོ་པོ་ཅིག་སྒང་སླེབས་ཀྱི་ཡོད་རེད། ད་ང་རང་ཚོ་ད་ལྟ་ནས་སེམས་འདུག་མཉམ་པར་བཞག་ཡོང་དུས་ཙང་ནས་བློ་ལྷན་ནེ་བོད་ཀྱི་སྡོད་ཡ་ཅིག་གི། འོ་ད་དེ་ད་ལྟ་ནས་ང་ཚོ་ད་ཉམས་ལེན་བྱེད་ཡ་ཡོད་རེད། འཇོག་སྒོམ་ཟེར་རེད་ད། འཇོག་སྒོམ། སྔོན་ལ་དཔྱད་སྒོམ་བྱས། དཔྱད་སྒོམ་བྱས་ནས་པའི་སེམས་ལ་ཡ་ཅིག་གི་ཟབ་པ་དང་རྒྱ་ཆེ་བའི་དོན་གང་ཡིན་ནའི་དེ་ལ་ཡ་ ཅིག་སེམས་ལ་དཔེ་གཏིང་ནས་དཔེ་ཡིད་ཆེས་རུ་ཅིག་ཡག་པོ་བྱུང་སོང་ན་ཨེ་ནི་ད་གའི་སྒང་ལ་བློ་ལྷན་ནེ་བཞག་བྱས་ཡང་འཇོག་སྒོམ་བྱས་ཅིག་འོ་ད་དེ་ང་རང་ཚོས་དཔེ་ང་ཚོ་ཉིན་རེ་བཞིན་དུ་ད་ཞི་གནས་སྒྲུབ་སྒྲུབ་བར་དུ་ཨེ་ནི་སྒུག་བསྡད་ཡ་མ་རེད། ང་རང་ཚོ་ད་ལྟ་ནས་དཔྱད་སྒོམ་དང་འཇོག་སྒོམ་ཟུང་འབྲེལ་བྱས་ནས་ད་ང་རང་ཚོ་ཉམས་ལེན་བྱེད་ཡ་ཡོད་རེད་ལ་དེ་ཉམས་ལེན་བྱེད་དགོས་ཡ་རེད། ད་ཞི་གནས་སྒྲུབ་པ་མེད་དངོས་གཞི་འཇུག་པར་མི་འགྱུར་ལ། དེ་ཕྱིར་ཞི་གནས་སྒྲུབ་པའི་ཕྱིར། ཡང་ནས་ཡང་དུ་འབད་པར་བྱ། ཞི་གནས་ཡན་ལག་རྣམས་ཉམས་པས། རབ་ཏུ་འབད་དེ་བསྒོམ་བྱས་ཀྱང་། ལོ་ནི་སྟོང་ཕྲག་དག་གིས་ཀྱང་། ཏིང་འཛིན་འགྲུབ་པར་མི་འགྱུར་རོ། དེ་ཕྱིར་ཏིང་འཛིན་ཚོགས་ལེའུ་ལས་གསུངས་པའི་ཡན་ལག་ལ་ལེགས་གནས་དམིགས་པ་གང་རུང་གཅིག་དག་ལ། ཞི་གནས་ཀྱི་དམིགས་པ་ད་དམིགས་པ་ཅིག་ག་སོ་རེད་པ། དམིགས་པའི་ཁྱད་པར་ཞི་ལྷག་གཉིས་པོ་དེ་དམིགས་པའི་ཁྱད་པར་བཤད་ཀྱི་ཡོད་མ་རེད། དམིགས་པ་ལ་བོད་ཀྱི་དམིགས་སྟངས་དེ་གི་ཞི་ལྷག་ཁྱད་པར་བཤད་ཀྱི་འདུག་བ། དཔེར་ན་ཅིག་དཔེར་ན་བྱང་ཆུབ་ཀྱི་སེམས་སྒོམ་ཡག་ལྷག་པར་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་ལ་ཞི་གནས་རྩེ་གཅིག་པའི་ཐོག་ནས་ཡང་བློ་བཞག་ཡག་ཡོང་གི་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཡིད་ནི་དགེ་ལ་བཞག་པར་བྱ། རྣལ་འབྱོར་ཞི་གནས་འགྲུབ་གྱུར་ན། མངོན་ཤེས་དག་ཀྱང་འགྲུབ་པར་འགྱུར། ཤེས་རབ་ཕ་རོལ་ཕྱིན་མཆོག་དང་། བྲལ་བས་སྒྲིབ་པ་སེལ་བ། དེ་བཞིན་ཉོན་མོངས་ཤེས་བྱ་ཡི། སྒྲིབ་པ་མ་ལུས་སྤང་བའི་ཕྱིར། ཤེས་རབ་ཕ་རོལ་ཕྱིན་རྣལ་འབྱོར། རྟག་ཏུ་ཐབས་བཅས་བསྒོམ་པར་བྱ། ད་འདི་རེད། ཇི་ལྟ་བ་རྟོགས་པའི་ད་བློ། ཇི་ལྟ་བ་ལ་དམིགས་པའི་ད། གང་ལྟར་བྱང་ཆུབ་ཀྱི་སེམས་དང་ཅིག་ཨེ་ནི་ངེས་འབྱུང་ཟེར་དེ་ཚོ་འདྲ་ཨེ་ནི་མྱོང་བ་རུ་ཐོན་ནས་ཅིག་ཡོད་ནས་བདེན་འཛིན་ལས་ཁ་ཐུག་ལ་ཕ་གི་གནོད་མཁན་དེ་སྟོང་ཉིད་ཀྱི་ལྟ་བ་དེ་ཡིན་པ་རེད། དངོས་ཡོད་གནས་ཚུལ་ལས་ད་ང་ཚོ་དེ་སོ་སོ་ཉམས་མྱོང་རུ་རྟོགས་ཚོར་ཡག་རུ་ཞིག་འདུག་ག་ས་དེ་འདྲ་ཡིན་དུས། དེ་བཞིན་ཉོན་མོངས་ཤེས་བྱ་ཡི། སྒྲིབ་པ་མ་ལུས་སྤང་བའི་ཕྱིར། ཤེས་རབ་ཕ་རོལ་ཕྱིན་རྣལ་འབྱོར། རྟག་ཏུ་ཐབས་བཅས་བསྒོམ་པར་བྱ། ཤེས་རབ་རྐྱང་རྐྱང་བསྒོམས་ན་ནི། ད་ཅིག་ངེས་འབྱུང་གི་བསམ་པ་ཙམ་གྱིས་ཟིན་ནས་ཤེས་རབ་བསྒོམས་ན་ཐར་པ་སྒྲུབ་ཡག་གི་རྒྱུ་རུ་འགྲོ་ཡག་རེད། འོ་ད་དེ་ཨེ་ནི་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་ཞིག་བྱུང་ན་ཨེ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཐུབ་ཡག་ཅིག་གི། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཉོན་མོངས་ཤེས་བྱ། དེ་བཞིན་ཉོན་མོངས་ཤེས་བྱ་ཡི། སྒྲིབ་པ་མ་ལུས་སྤང་བའི་ཕྱིར། ཉོན་སྒྲིབ་སྤོང་ཡག་དེ་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དེ་གཅིག་པོ་གི་ཐོག་ནས་ཡོང་གི་ཡོད་རེད་དེ། ཤེས་སྒྲིབ་སྤོང་ཡག་དེ་སྟོང་ཉིད་ཀྱི་ལྟ་བ་དེ་ཨེ་ནི་ཐབས་ཀྱི་རྣམ་པ་ཀུན་དང་ལྡན་པའི་དེ་འདྲའི་ཅིག་གི་ཨེ་ནི་ག་སོ་ད་སྟོང་ཉིད་ཀྱི་ལྟ་བ་རྒྱ་ཆེ་བའི་ལམ་དང་འབྲེལ་ཏེ་ངས་དེ་འདྲའི་ཅིག་གི་ད་སྟོང་ཉིད་ཀྱི་ཐོག་ནས་ཨེ་ནི་ཤེས་སྒྲིབ་སྤོང་ཡག་ཅིག་བཤད་ཀྱི་ཡོད་རེད། དེ་བཞིན་ཉོན་མོངས་ཤེས་བྱ་ཡི། སྒྲིབ་པ་མ་ལུས་སྤང་བའི་ཕྱིར། ཤེས་རབ་ཕ་རོལ་ཕྱིན་རྣལ་འབྱོར། རྟག་ཏུ་ཐབས་བཅས་བསྒོམ་པར་བྱ། སྟོང་ཉིད་སྒོམ་པ་གཅིག་པོ་མིན་པ་བྱས། ཐབས་དང་བཅས་པ་དེ་བྱང་ཆུབ་ཀྱི་སེམས་དང་འོ་དེ་འདྲས་ཀྱི་ཕྱིན་དྲུག་གི་དཔེ་ཉམས་ལེན་གྱི་ཨེ་ནི་ག་སོ་ཉམས་ལེན་དང་འབྲེལ་བའི་ཐོག་ནས་ཨེ་ནི་སྟོང་ཉིད་སྒོམ་དགོས་ཀྱི་རེད། རྟག་ཏུ་ཐབས་བཅས་བསྒོམ་པར་བྱ། ཐབས་དང་བྲལ་བའི་ཤེས་རབ་དང་། ཤེས་རབ་བྲལ་བའི་ཐབས་དག་ཀྱང་། གང་ཕྱིར་འཆིང་བ་ཞེས་གསུངས་པ། དེ་བས་གཉིས་ཀ་སྤང་མི་བྱ། ཤེས་རབ་གང་དང་ཐབས་གང་ཞིག་ཐེ་ཚོམ་དག་ནི་སྤང་བའི་ཕྱིར། ཐབས་རྣམས་དང་ནི་ཤེས་རབ་ཀྱི། ཡང་དག་དབྱེ་བ་གསལ་བར་བྱ། ཤེས་རབ་ཕ་རོལ་ཕྱིན་སྤངས་པས། སྦྱིན་པའི་ཕ་རོལ་ཕྱིན་ལ་སོགས། དགེ་བའི་ཆོས་རྣམས་ཐམས་ཅད་དག། རྒྱལ་བ་རྣམས་ཀྱི་ཐབས་སུ་བཤད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྤངས་པ་ཟེར་ད་གང་ཡིན་ན་དེ་གང་ལྟར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་རྩལ་འདོན་གྱི་མིན་པ་བྱས། ཨ་ནི་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དེ་འདྲས་ཀྱི་ཐབས་ཀྱི་མཆོག་གི་ཨ་ནི་ཕྱིན་དྲུག་གི་ཉམས་ལེན་བྱེད་ཡ་དེ་ཡིན་དེ་རྒྱལ་བ་རྣམས་ཀྱི་ཐབས་སུ་བཤད། ཐབས་གོམས་དབང་གིས་བདག་ཉིད་ཀྱིས། གང་ཞིག་ཤེས་རབ་རྣམ་བསྒོམས་པ། དེས་ནི་བྱང་ཆུབ་མྱུར་དུ་ཐོབ། འོ་ད་ཐབས་ཀྱི་རྣམ་པ་ཀུན་དང་ལྡན་པའི་ཨེ་ནི་སྟོང་ཉིད་ཀྱི་ལྟ་བ་སྒོམ་ཡོང་དུས་ཙང་ནས་སྒྲིབ་པ་གཉིས་ཀའི་གཉེན་པོ་བྱེད་ཐུབ་ཡ་གཅིག་ད་མདོར་ན་ད་བདེན་པར་འཛིན་པའི་བདེན་འཛིན་དང་ཨེ་ནི་ཆོས་ཐམས་ཅད་དོན་གྱི་ངོས་ནས་གྲུབ་པ་ཞིག་སྣང་བསྡད་ཡག་གི་དེ་འདྲས་ཀྱི་བདེན་སྣང་ད་དབྱེ་བ་གཉིས་ཕྱེ་གི་འདུག་ག་སྟོང་ཉིད་རྟོགས་པའི་ལྟ་བ་གཅིག་པོ་གིས་བདེན་འཛིན་དེ་ཕར་ ཁོ་འགག་འདུག་གི་རེད། ཉན་རང་དགྲ་བཅོམ་པ་དེ་ཆ་བཞག་ན་བདེན་འཛིན་འགོག་གི་ཡོད་རེད། རེད་དེ་ཡིན་ནའི་བདེན་གྲུབ་ཀྱི་སྣང་བ་དེ་ཁོ་བསྡད་བསྡད་ཀྱི་ཡོད་རེད། དེ་ཡིན་དེ་ཨེ་ནི་རྒྱ་ཆེ་བའི་ཐབས་ཀྱི་གྲོགས་དང་བཅས་པ་དེ་འདྲའི་གཅིག་གི་ཐོག་ནས་ཨེ་ནི་ད་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་བསྒོམས་ནས་དེ་འདྲའི་གཅིག་གི་ཐོག་ནས་ཨེ་ནི་ཁོ་བདེན་སྣང་དེ་འགོག་ཡ་ཞིག་གི་དེ་འདུག་ག། བྱས་ཙང་ད་དབུ་མ་འཇུག་པའི་ཚིག་དེ་ཚོ་འདྲ་དཔེ་གལ་ཆེན་པོ་རེད་ཤག། དཔེར་ན་ང་རང་ཆ་བཞག་ན། བྱང་ཆུབ་སེམས་དཔེ་ཉམས་ལེན་གྱི་མཐིལ་ལ་བཞག་གི་ཡོད། སྟོང་ཉིད་ལྟ་བ་སྒོམ་ཡ་དེ་དཔེ་ཉམས་ལེན་གྱི་མཐིལ་ལ་བརྩི་གི་ཡོད། ད་དེ་འདྲ་ཡིན་དུས་དབུ་མ་འཇུག་པའི་ཚིག་དེ། དེ་ལྟར་བློ་གྲོས་ཟེར་གྱི་སྣང་བ་གསལ་བྱས་ནས། རང་གི་ལག་ན་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ། རྟག་ཏུ་འགོག་པར་རྟོགས་པའི་བསམ་གཏན་ཡིན་མོད་ཀྱི། འགྲོ་བ་མགོན་མེད་པ་ལ་སྙིང་རྗེའང་སྐྱེ་བར་བྱེད། ཁ་སང་དྲངས་སོང་སྟེ། དེ་གོང་བདེ་གཤེགས་གསུམ་གྱི་སངས་རྒྱས་འབྲིང་རྣམས་ནི། མ་ལུས་པ་རྣམས་བློ་ཡིས་ཕམ་པར་བྱེད་པའང་ཡིན། འདིའི་གཞུག་གུ་དེ། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་བདར་ནས་དགེ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ། ཟེར་ནས། འོ་ད་དབུ་མ་འཇུག་པའི་ཚིག་དེ་ཤིན་ཏུ་ནུས་པ་ཆེན་པོ་འདུག་ག། ད་དེ་ང་རང་ཚོ་ལ་ཕ་གི་ནང་གི་ཚོར་བ་ཡིན་ནའི་རེད། གཅིག་གི་ཕྱི་རོལ་གྱི་སྣང་བ་ཡིན་ནའི་རེད། གང་ལྟར་དོན་གྱི་ངོས་ནས་ཡོད་པ་ཞིག་ང་ཚོར་སྣང་ཡོང་གི་འདུག་ག། ད་དེ་དོན་གྱི་ངོས་ནས་ཡོད་པ་ཞིག་སྣང་ཡོང་གི་ཡོད་རེད། ཁོ་སྣང་བ་ལྟར་དུ་གྲུབ་ཡོད་པ་ཡིན་པ་ཡིན་ན་རེད་བ། ཨེ་ནི། ག་རེ་ཟེར་རེད། ཡང་དབུ་མ་འཇུག་པའི་ཚིག་ཅིག། གང་ལྟར་ཨེ་ནི། དོན་གྱི་ངོས་ནས་ཡོད་པ་ཅིག་ཡིན་པ་ཡིན་ན་རེད་དང་། ཨེ་ནི་སྟོང་ཉིད་ཀྱི་ལྟ་བས་དོན་གྱི་ངོས་ནས་ཡོད་པ་འདི་བཀག་ཡོང་གི་ཡོད་རེད་བ། ས་དེ་འདྲ་ཡིན་དུས་ཨེ་ནི། གལ་ཏེ་རང་གི་མཚན་ག། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། ཨོ། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། དེ་ལ་སྐུར་བའི་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པའི་རྒྱུར་གྱུར་ན། དེ་ནི་རིགས་མིན་དེ་ཕྱིར་དངོས་ཡོད་མིན། རྒྱུ་ལ་དཔྱོད་པ་རྡོ་རྗེ་གཟེགས་མའི་གཏན་ཚིགས། ངོ་བོ་ལ་དཔྱོད་པ་གཅིག་དུ་བྲལ་གྱི་གཏན་ཚིགས། འབྲས་བུ་ལ་དཔྱོད་པ་ཡོད་མེད་སྐྱེ་འགོག་གི་གཏན་ཚིགས་ཟེར་དེ་ཚོའི་གྲས་ཀྱི་འདུག་བཤད་ཡོང་དུས་ཨེ་ནི། རྒྱུ་འབྲས་ངོ་བོ་དེ་དེ་བཞག་མ་ཐུབ་ཡ་ཅིག་ཡོང་གི་འདུག་བ། གལ་ཏེ་ང་རང་ཚོ་བློ་ལ་ཡང་སྣང་བ་ནང་བཞིན་དོན་གྱི་ངོས་ནས་ཡོད་པ་ཡིན་ན། ཨེ་ནི། འཕགས་པའི་མཉམ་གཞག་དངོས་པོ་འཇིག་རྒྱུར་ཐལ་བ་ཟེར་དེ་སྒང་ལ་སླེབས་ཀྱི་ཡོད་རེད། ད་ཨེ་ནི། དེ་འདྲ་ཡིན་དུས་ཙང་ནས། གལ་ཏེ་རང་གི་མཚན་དེ་ལ་དགོངས། སྟོང་ཉིད་དངོས་པོ་འདི་ནི་རུ་བྱུང་། གང་ཕྱིར་དངོས་པོ་དེ་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན་དེ་ཕྱིར་འཇིག་རྟེན་གྱི། ཐ་སྙད་བདེན་དང་རྣམ་པར་དཔྱད་མི་བྱ། ད་དབུ་མ་འཇུག་པའི་ཚིག་འདི་ཞེ་པོ་ཅིག་གསལ་པོ་རེད་ཤག། གང་ལྟར། ཕྱི་དང་ནང་གི་ཆོས་ག་འདྲ་ཡིན་པ་ཡིན་ན་ཡང་། ཁོ་ཕར་ང་ཚོ་བློ་ལ་སྣང་ཡོང་དུས། ཁོ་ད་ང་ཚོ་བདེན་སྣང་འདི་ཡོད་པ་ཡིན། ཁོ་བདེན་གྲུབ་ཀྱི་སྣང་བ་འདི་གིས་ཁོ་གང་ལྟར་དོན་གྱི་སྟེང་ནས་ཡོད་པ་ཅིག་གི་སྣང་ཡོང་གི་ཡོད་རེད། ད་དེ་སྣང་བ་ལྟར་དུ་མེད་པ་ཅིག་གི་ཕར་ངེས་པ་ཐོབ་ཡ་ཅིག་གི་རེད་ད། ད་དེ་ཨ་ནི་གང་ལྟར་སྔོན་ལ་ད་སྟོང་པའི་ངེས་པ་དྲངས་ནས་ཨ་ནི་ཕར་ཡག་པོ་ཅིག་བློ་ལ་ཡར་ཤར་ཡོང་དུས་ཙང་ནས་ཨ་ནི་སྣང་བ་དེ་གི་དེ་ད་སྣང་བ་ལྟར་དུ་གྲུབ་མེད་པ་ཅིག་བློ་ལ་ཡར་བཞག་ཐུབ་ཡ་ཅིག་གི་རེད་ད། གང་ཕྱིར་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན་དེ་ཕྱིར་འཇིག་རྟེན་གྱི། ཐ་སྙད་བདེན་དང་རྣམ་པར་དཔྱད་མི་བྱ། དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས། བདག་དང་གཞན་ལས་སྐྱེ་བ་རིགས་མིན་པ། རིགས་དེས་ཐ་སྙད་དུ་ཡང་རིགས་མིན་པ། ཁྱོད་ཀྱི་སྐྱེ་བ་གང་གིས་ཡིན་པར་འགྱུར། འོ་ན་ཨེ་ནི་ནང་གི་ཅིག་ཚོར་བ་དང་བའི་ཕྱིའི་ཨེ་ནི་ཆོས་དེ་ཕྱི་རོལ་གྱི་ཆོས་དེ་ཡོད་མ་རེད་པས་ཟེར་ན་མ་རེད། གང་ཞིག་དངོས་པོ་དང་དེ་ཉིད་བདག་ཅན་དངོས་ལས་གནས་རྙེད་མ་ཡིན་དེ་ཕྱིར་ཐ་སྙད་རྣམ་པར་དཔྱད་མི་བྱ། དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས། བདག་དང་གཞན་ལས་སྐྱེ་བ་རིགས་མིན་པ། རིགས་དེས་ཐ་སྙད་དུ་ཡང་རིགས་མིན་པ། ཁྱོད་ཀྱི་སྐྱེ་བ་གང་ཡིན། དངོས་པོ་སྟོང་པ་གཟུགས་བརྙན་ལ་སོགས་པ། ཚོགས་ལ་ལྟོས་རྣམས་མ་གྲགས་པ་ཡང་མིན། ཇི་ལྟར་དེ་ནི་གཟུགས་བརྙན་སོགས་སྟོང་ལས། ཤེས་པ་དེ་ཡི་རྣམ་པ་སྐྱེ་འགྱུར་ལྟར། དེ་བཞིན་དངོས་པོ་ཐམས་ཅད་སྟོང་ན་ཡང་། སྟོང་ཉིད་དག་ལས་རབ་ཏུ་སྐྱེ་བར་འགྱུར་ཟེར་ནས། འོ་ད། སྟོང་ཉིད་རྒྱུ་འབྲས་སུ་ཤར་ཟེར་དེ་རེད་དེ་ཤག། ཅེས་གང་ལྟར་དགག་བྱ་ཁེགས་པའི་ཤུལ་དེ་ལ་ཡ། ཅེས་གང་ལྟར་ང་ཚོ་བདེ་སྡུག་གི་ཨེ་ནི་མྱོང་བ་དང་དེ་གི་དེ་འགོག་མེད་དུ་ཡོད་པ་ཡིན་དུས་ཙང་ནས་ཨེ་ནི་དེ་ཙམ་དེ་ཐམས་ཅད་ལོ་མིང་བརྡས་བཞག་ཙམ་ཅིག་ཨེ་ནི་བློ་ལ་ཡ་སླེབས་ཐུབ་ཡ་ཅིག་དེ་མ་གཏོགས་འགྲོ་ས་མེད་བསྡད་པ་ཅིག་ ཁོ་དོན་སྟེང་ནས་མེད་པ་དེ་རིགས་པས་དཔྱད་ཡོང་དུས་ཙ་ནས་ཐག་ཆོད། ད་མེད་པ་མ་རེད། དེ་འདྲ་ཡིན་དུས་ཨེ་ནི་སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ་ཡིན་པ་ཅིག་བློ་ལ་ཡ་ཤར་ཐུབ་ཡ་ཅིག་གི་འདུག་ག། འོ་ད་དེ་འདྲ་དེ་གི་བྱས་ཙང་སྟོང་ཉིད་ཀྱི་ལྟ་བ་དེ་གི་བདེན་འཛིན་ལ་ཕ་གི་གཉེན་པོ་བསྟེན་ནས་ཨེ་ནི་བདེན་འཛིན་གྱི་ཕ་གི་ངར་ཤུགས་དེ་མར་ཤུགས་ཆུང་རུ་ཕྱིན། ཨེ་ནི་དེ་བདེན་འཛིན་དེས་དྲངས་པའི་ཨེ་ནི་བདེན་གྲུབ་ཀྱི་སྣང་བ་དེ་ཨེ་ནི་ག་ལེ་ག་ལེ་ལ་ཕར་ཤུགས་ཆུང་ཤུགས་ཆུང་འགྲོ་བསྡད་ཅིག། ཨེ་ནི་བདེན་སྟོང་སྒྱུ་མ་ལྟ་བུ་ཟེར་ཡག་གི་གང་ལྟར་ག་ཞིག་རེད། གོ་བ་དེ་སླེབས་ཡོང་ཡ་ཅིག་གི། འོ་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ཟབ་པ་སྟོང་ཉིད་ལ་དམིགས། ཨེ་ནི་སྟོང་ཉིད་རྟོགས་པའི་གཟུང་རྣམ་ཨེ་ནི་ཀུན་རྫོབ་པའི་ཆོས་སྣང་བ་འདྲ་མི་འདྲ་འདུག་སེ་ཆགས་བསྡད་ཡ་ཅིག་གི། འོ་ད་དེ་འདྲ་གི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཟུང་འབྲེལ་བྱས་ནས་ད་སྒོམ་ཡ་དེ་འདྲ་ཡིན་པ་རེད། ད་དེ། ཐབས་གོམས་དབང་གིས་བདག་ཉིད་ཀྱིས། གང་ཞིག་ཤེས་རབ་རྣམ་བསྒོམ་པ། དེ་ནི་བྱང་ཆུབ་མྱུར་དུ་ཐོབ། བདག་མེད་གཅིག་པུ་བསྒོམས་པས་མིན། ཕུང་པོ་ཁམས་དང་སྐྱེ་མཆེད་རྣམས། སྐྱེ་བ་མེད་པར་རྟོགས་གྱུར་པས། རང་བཞིན་སྟོང་ཉིད་ཤེས་པ་ནི། ཤེས་རབ་ཅེས་ནི་ཡོངས་སུ་བཤད། ཡོད་པ་སྐྱེ་བ་རིགས་མིན་ཏེ། ད་དེ། ད་གིན་ཡང་ད་ཟེར་ཡ་དེ་རེད། ད་ཡོད་ཕྱིར་ཡོད་པ་སྐྱེ་མིན་ཏེ། མེད་ཕྱིར་མེད་པ་སྐྱེ་བ་མིན་ཟེར་ནས་ད་གསུང་ཡ་དེ་རེད། ཁོ་ང་རང་ཚོ་བློ་ལ་སྣང་བ་འདི་ཞིག་དོན་གྱི་ངོས་ནས་ཡོད་པ་ཕྱིན་པ་ཡིན་ན། ཁོ་རྒྱུ་རྐྱེན་གཞན་ལ་ལྟོས་མི་དགོས་པ། ཁོ་དོན་གྱི་ངོས་ནས་ད་ཨེ་ནི་གྲུབ་པ་ཞིག། ད་འདི་ཨེ་ནི་ཡོད་ཕྱིར་ཡོད་པ་སྐྱེ་མིན་ཏེ་ཟེར་ནས་ཁོ་ངོ་བོ་ཉིད་ཀྱིས་ཡོད་ན་ཨེ་ནི་རྒྱུ་རྐྱེན་གཞན་ལ་ལྟོས་ཀྱི་མ་རེད་པ། བྱས་ཙང་ཀ་ཡོད་པ་སྐྱེ་བ་རིགས་མིན་ཏེ། ཨེ་ནི་མེད་པ་ནམ་མཁའི་མེ་ཏོག་བཞིན། ཨེ་ནི་མེད་པ་ཕྱིན་པ་ཡིན་ན། ཁོ་ངོ་བོ་ཉིད་ཀྱིས་མེད་པ་ཙམ་དུ་མ་ཟད་པའི་ཁོ་གཏན་ནས་མེད་པ་ཕྱིན་པ་ཡིན་ན་ངོ་བོ་ཉིད་ཀྱིས་མེད་ཟེར་ལབ་དུས་ད་མེད་པ་རང་ལ་བརྩིས་ནས། འོ་དེ་འདྲ་ཞིག་གཏན་ནས་མེད་པ་བརྩིས་པ་ཡིན་ན། མེད་པ་ནམ་མཁའི་མེ་ཏོག་བཞིན། ཉེས་པ་གཉིས་ཀ་ཐལ་འགྱུར་ཕྱིར། གཉིས་ཀ་དག་ཀྱང་འབྱུང་བ་མིན། ད་དངོས་པོ་ཕར་དཔྱད་ཡོང་དུས་ཙ་ནས་དངོས་པོ་རང་ལས་མི་སྐྱེ་ཞིང་། གཞན་དང་གཉིས་ཀ་ལས་ཀྱང་མིན། རྒྱུ་མེད་ལས་མིན་དེ་ཡི་ཕྱིར། ངོ་བོ་ཉིད་ཀྱི་རང་བཞིན་མེད། གང་ལྟར་རྒྱུ་ལ་ཞུགས་པ་རྡོ་རྗེ་གཟེགས་མའི་གཏན་ཚིགས་བྱས་ནས་རྒྱུའི་ཆ་ནས་བསམ་བློ་བཏང་ནའི་རེད། ངོ་བོའི་ཆ་ནས་བསམ་བློ་བཏང་ནའི་རེད། ཁོའི་ཡོད་མེད་སྐྱེ་འགོག་གི་གཏན་ཚིགས་འདྲ་བོ་དེ་འདྲ་གི་ཐོག་ནས་ཕར་བསམ་བློ་བཏང་ནའི་རེད། གང་ལྟར་ཡང་ཡིན། ཕར་དཔྱད་ཡོང་དུས་ཙ་ནས་རྙེད་ཡ་ཁྱོན་ནས་མེད་པ་ཅིག། དངོས་པོ་རང་ལས་མི་སྐྱེ་ཞིང་། གཞན་དང་གཉིས་ཀ་ལས་ཀྱང་མིན། རྒྱུ་མེད་ལས་མིན། དེ་ཡི་ཕྱིར་ངོ་བོ་ཉིད་ཀྱི་རང་བཞིན་མེད། ཡང་ན་ཆོས་རྣམས་ཐམས་ཅད་དག། གཅིག་དང་དུ་མས་རྣམ་དཔྱད་ན། ད་ངོ་བོ་ལ་ཞུགས་པ་གཅིག་དུ་བྲལ་གྱི་གཏན་ཚིགས་ཟེར་དེ་རེད་ད། ཡང་ན་ཆོས་རྣམས་ཐམས་ཅད་དག། གཅིག་དང་དུ་མས་རྣམ་དཔྱད་ན། ངོ་བོ་ཉིད་ནི་མི་དམིགས་པས། རང་བཞིན་མེད་པ་ཉིད་དུ་ངེས། ད་གཅིག་དང་དུ་མ་གང་རུང་ལས་མ་འདས་པ་ཅིག་ཡོད་མ་རེད། ས་དེ་ཀུན་ཕར་དཔྱད་ཡོང་དུས་ཙ་ནས་ཨེ་ནི་ཕ་གི་ཁྱོན་ནས་མཛུབ་གུ་བཙུགས་ས་མེད་བསྡད་པ་ཅིག་གི་ཆགས་ཡོང་གི་འདུག་ག། གཅིག་དང་དུ་མས་རྣམ་དཔྱད་ན། ངོ་བོ་ཉིད་ནི་མི་དམིགས་པས། རང་བཞིན་མེད་ཉིད་དུ་ངེས། སྟོང་ཉིད་70འི་རིགས་པ་དང་། དབུ་མ་རྩ་བ་སོགས་ལས་ཀྱང་། དངོས་པོ་རྣམས་ཀྱི་རང་བཞིན་ནི། སྟོང་པ་ཉིད་དུ་གྲུབ་ཞེས་པ། ད་གང་ལྟར། དེ་ཕྱིར་རྟེན་འབྱུང་རིགས་པ་འདི་ཡིས་ནི། ལྟ་ངན་དྲ་བ་མཐའ་དག་གཅོད་པར་བྱེད་ཟེར་ནས་གསུང་ཡ་དེ་རེད། དབུ་མ་འཇུག་པའི་ཚིག་དེ། ད་ག་ནང་བཞིན་གྱི་བཞི་བརྒྱ་པའི་ནང་ལས། ཨ་ནི། གང་ལ་རྟེན་ཅིང་འབྱུང་ཡོད་པ། བྱས་ནས་གང་ལྟར། ཨ་ནི་ཉོན་མོངས་ཚང་མ་ལོ། ཨ་ནི་བདེན་འཛིན་ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། ཡུལ་གྱི་ངོས་ནས་ཡོད་པ་ལྟར་དུ། ཨ་ནི་ཞེན་པའི། ཨ་ནི་ད་གང་ལྟར་དེ་འདྲས་ཀྱི་བདེན་འཛིན་གྱི་གཏི་མུག་གང་ལྟར་སྔོན་ལ་བསྟན་ན། དེས་དྲངས་ནས་ཨ་ནི་བདེན་འཛིན། དེ་ལ་བརྟེན་ནས་ཨ་ནི་ང་ཟེར་རོ། གཞན་ཟེར་རོ། བཟང་ཟེར་རོ། ངན་ཟེར་རོ། མང་པོ་ཅིག་ད་འདུག་ཟེར་ནས་སླེབས་ཡོང་དུས་ཙ་ནས། ག་རེ་ཟ། གང་ལྟར་ཅིག་གིས་གཏི་མུག་བདེན་འཛིན་གྱི་དབང་གིས་ཨ་ནི་ཆགས་སྡང་གི་བློ་དེ་ཚང་མ་ལོག་ཡོང་ཡག་ཅིག་ཡོང་གི་ཡོད་པ་ཡིན་དུས་ཙ་ནས། ད་དེ་ཡུལ་ལ་དཔྱད་ནས་ཡོང་དུས་ཨ་ནི། ཆོས་གང་དང་གང་ཡིན་ནའི། འོ་ད་འདི་འདྲ་ཤག་ངོ་བོ་ཉིད་ནི་མི་དམིགས་པའི་རང་བཞིན་མེད་པ་ཉིད། སྟོང་ཉིད་70འི་རིགས་པ་དང་། ཨ་ནི་ དབུ་མ་རྩ་བ་ནས་ད་གཙོ་བོ་གཙོ་བོ་གསུང་ཡ་དེ། ད་དེ་རེད་ཤག་དབུ་མ་རྩ་བ་ཤེས་རབ་ཀྱི། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར། གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་གདགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར་ནས་དབུ་མ་རྩ་བ་ཤེས་རབ་ཀྱི་ད་ཚིག་འདི་ཡིས་དེ་ཞེ་པོ་ཅིག་གི་སྡོམ་ཆེན་པོ་འདུག་ག་ད་དབུ་མ་རྩ་བ་ཤེས་རབ་ཀྱི་མགོ་མགོ་ད་ག་བདག་ལས་མ་ཡིན་གཞན་ལས་མིན། གཉིས་ལས་མ་ཡིན་རྒྱུ་མེད་མིན་ཞེས་སོགས་གསུངས་བྱས། ད་ག་ད་རྩ་བ་ཤེས་རབ་ཀྱི་རབ་བྱེད་རེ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 ་ཁོ་ར་ཐུན་མོང་མ་ཡིན་པའི་ཡང་ཅིག་བོད་ཀྱི་ག་སོགས་རེ་འགྲེལ་བཤད་རེ་རེ་རེ་གསུངས་བྱས་འདུག་སེ་རེད། འོ་དེ་འདྲ་ཡིན་དུས། དབུ་མ་རྩ་བ་ཤེས་རབ་ད་དེ་གཙོ་བོ་རེད་ཤག་ཨེ་ནི། རྩ་བ་ཤེས་རབ་ཀྱི་ད་འགྲེལ་པ་དབུ་མ་བཞི་བརྒྱ་པ་ཡོད་རེད། ད་གསལ་ཤོས་ཅིག་དབུ་མ་འཇུག་པ་དེ་རེད་ཤག་བྱས་ཙང་ད་དེ་ང་རང་ཚོ་གྲྭ་ས་ལ་ཡ། རྩ་བ་ཤེས་རབ་ཟིན་པ་མང་པོ་རང་ཡོད་མ་རེད་དེ། ད་ཕྱིས་སུ་རྩ་བ་ཤེས་རབ་དོ་སྣང་བྱེད་མཁན་གྲྭ་ས་ཚོ་ཤུགས་ཆེ་རུ་འགྲོ་བསྡད་ཀྱི་ཡོད་རེད། ཨོ། ད་ག་ད་དབུ་མ་འཇུག་པ་ང་ཚོ་ཆུང་ཆུང་སྒང་ནས་མངོན་རྟོགས་རྒྱན་དང་དབུ་མ་འཇུག་པ་དེ་ཆུང་ཆུང་སྒང་ནས་ང་ཚོ་བློ་ལ་ཟིན་ཡོད་རེད། དེ་འདྲ་ཡིན་དུས། དབུ་མ་རྩ་བ་ཤེས་རབ་ནས་གསུངས་བཞག་པའི་ཅིག་གི་འོ་ད་ཅིག་གི་རྣམ་ངེས་རིགས་པ་རྣམ་བདུན་གྱི་རིགས་པ་ཟེར་རོ། འོ་གཅིག་ཏུ་དྲིལ་གྱི་རིགས་པ་ཟེར་དེ་ཚོ་བྲལ་ཏེ་ཨེ་ནི་འགྲེལ་པ་དེ་ཚོ་དང་བསྟུན་ནས་འོ་ད་ཕར་བློ་སྦྱང་གི་ཡིན་ན། འོ་དེ་གསུང་གི་ཡོད་རེད། དངོས་པོ་རྣམས་ཀྱི་རང་བཞིན་ནི། སྟོང་པ་ཉིད་དུ་གྲུབ་བཤད་པ། གང་ཕྱིར་གཞུང་ནི་མང་གྱུར་པས། དེ་ཕྱིར་འདིར་ནི་མ་སྤྲོས་ལ། གྲུབ་པའི་གྲུབ་མཐའ་ཙམ་ཞིག་ཏུ། བསྒོམ་པའི་དོན་དུ་རབ་ཏུ་བཤད། དེ་བས་ཆོས་རྣམས་མ་ལུས་པའི། རང་བཞིན་དག་ནི་མི་དམིགས་པས། ང་རང་ཚོ་ལ་ད་ནང་གི་ཅིག་བདེ་སྡུག་གི་ཚོར་བ་ཡིན་ནའི་རེད། ཕྱི་རོལ་གྱི་གཟུགས་སོགས་ཀྱི་ཆོས་ཡིན་ནའི་རེད། གང་ཡིན་ནའི་ཁོ་དོན་གྱི་ངོས་ནས་ཡོད་པ་ཅིག་ང་ཚོ་སྣང་གི་འདུག་ག་སྣང་བ་ལྟར་དུ་ད་ཕ་གི་ཞེན་ནས། ཨོ། ཆོས་དེ་དང་དེ་ཕ་གི་མཛུབ་གུ་བཙུགས་ས་རུ་ཅིག་པའི་བསམ་བློ་འཁོར་དེ་ཡ། འོ་ད་དེ་གི་དེ་ཡོད་མ་རེད་གསུང་གི་ཡོད་རེད་ད། སྣང་བ་ལྟར་དུ་གྲུབ་པ་གཏན་ནས་ཡོད་མ་རེད། དེ་ཕྱིར་འདིར་ནི་མ་སྤྲོས་ལ། གྲུབ་པའི་གྲུབ་མཐའ་ཙམ་ཞིག་ཏུ། བསྒོམ་པའི་དོན་དུ་རབ་ཏུ་བཤད། དེ་བས་ཆོས་རྣམས་མ་ལུས་པའི། རང་བཞིན་དག་ནི་མི་དམིགས་པས། བདག་མེད་པ་ནི་བསྒོམ་པ་གང་མ་རེད། བདག་མེད་པ་ནི་བསྒོམ་གང་ཉིད། འདི་ནི་ཤེས་རབ་བསྒོམ་པ་ཡིན། ཤེས་རབ་ཀྱིས་ནི་ཆོས་རྣམས་ཀུན། རང་གི་རང་བཞིན་མ་མཐོང་བཞིན། ཤེས་རབ་དེ་ཉིད་རིག་བཅས་པ། རྣམ་རྟོག་མེད་པར་དེ་བསྒོམ་བྱ། ཟེར་ནས། ད་ག་ད་དབུ་མའི་ལྟ་བ། ཨེ་ནི། བདག་མེད་པ་ཟེར་དེ། ཨེ་ནི། མདོ་སྡེ་པ་དང་། བྱེ་བྲག་སྨྲ་བ་ཚོའི་རིགས་ཀྱིས་བདག་མེད་པ་ཟེར་ཅིག་གསུང་གི་ཡོད་རེད། ད། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་དེ་ཅིག་གོ་བ་རགས་པ་ཅིག་གསུང་གི་ཡོད་རེད། ད་དེ་དངོས་གནས་དྲང་གནས་བདག་མེད་པའི་དོན་ཕར་ཞིབ་ཚགས་པོའི་སྒང་འགྲོ་ཙ་ནས་ངེད་ལ་སེམས་ཙམ་པས་ཨེ་ནི་ཕྱི་དོན་བཀག་ནས་ཨེ་ནི་ཆོས་ཐམས་ཅད་ནང་སེམས་ཀྱི་བདག་ཉིད་རེད་ཟེར་བ་དེ་འདྲ་ཅིག་གསུང་གི་ཡོད་རེད། རེད་དེ་སེམས་ཁོ་རང་དཔྱད་ན་ཡང་ཅིག་དོན་གྱི་ངོས་ནས་ཡོད་པ་ཅིག་གཞི་བཞག་ཅིག་གསུང་གི་ཡོད་རེད། ད་གང་ལྟར་སྟོང་ཉིད་སྐད་ཆ་བཤད་ཙ་ནས་དབུ་མ་པ་ཟབ་ཤོས་རེད་ཤག་དངོས་གནས་དྲང་གནས། ད་དབུ་མ་པའི་ནང་ལས་ཐ་སྙད་དུ་རང་མཚན་བཞེད་མཁན་གྱི་དབུ་མ་རང་རྒྱུད་པ་དང་། ཐ་སྙད་དུ་ཡང་རང་མཚན་མི་བཞེད་མཁན་གྱི་དབུ་མ་ཐལ་འགྱུར་བ། ད་དབུ་མ་ཐལ་འགྱུར་བའི་ད་རིགས་པ་འདི་ཡི་འདི་གི་དངོས་གནས་བདེན་འཛིན་གྱི་དམིགས་གཏད་པའི་རྩ་བ་ནས་ཕར་བཤིག་ཐུབ་ཡ་ཅིག་གི་ཞེ་པོ་ཅིག་རེད་ཤག་འོ་དེ་འདྲ་ཡིན་དུས། ག་ས། ཤེས་རབ་ཀྱིས་ནི་ཆོས་རྣམས། ད་འདི་འགྲིག་ཤག་བྱས་ཙང་ཀ་ང་རང་ཚོ་ད་ཆུང་ཆུང་སྒང་ནས་རྒྱན་འཇུག་ཨ་ནི་བློ་ལ་ཟིན་ནས་ད་དབུ་མ་འཇུག་པ་ཨ་ནི་བློ་ལ་ཡར་ད་ཡོད་བསྡད་པ་འདི་ཨ་ནི་ངེས་པར་དུ་ཁོ་གི་ཉིན་རེ་བཞིན་དུ་བསམ་བློ་བཏང་ནས་དབུ་མ་འཇུག་པའི་ཚིག་དེ་ཚོ་འདྲ་འདུག་བསམ་བློ་བཏང་ན། ད་ཨེ་ནི་ག་ལེ་ག་ལེ་སེམས་ལ་ཡ་ཐོག་མར་ཐོས་བྱུང་གི་ཤེས་རབ། དེ་ནས་བསམ་བྱུང་གི་ཤེས་རབ། དེ་ནས་ག་ལེ་ལ་ཡ་ཉམས་མྱོང་ཞིག་ཏུ་སྐྱེ་ཡོང་དུས་ཙ་ནས་ཨེ་ནི་སྒོམ་བྱུང་གི་ཤེས་རབ། དེ་ནས་ཡར་བྱས་ནས་ཨེ་ནི་ག་ལེ་ག་ལེ་ཚོགས་ལམ་ཚོགས་སྦྱོར་གཉིས། དེ་ནས་ཡང་ཨེ་ནི་མཐོང་ལམ་སྒོམ་ལམ། ཨེ་ནི་མཐོང་ལམ་ནས་ས་དང་པོ། འོ་ད་ཐེག་ཆེན་བརྩིས་པ་ཡིན་ན་ཨེ་ནི་མ་དག་ག་ཚོད་ད། མ་དག་ས་བདུན་དག་པ་ས་གསུམ་ཟེར། འོ་ད་འདུག་ཟེར་ནས་ཨེ་ནི་ང་ཚོ་རིམ་པས་ཀྱི་ད་གང་ལྟར་བློའི་ཁྱད་པར་གོང་ནས་གོང་དུ་ཁྱད་ཞུགས་ནས་ཨེ་ནི་ས་ལམ་འདི་བཤད་ཀྱི་ཡོད་རེད་པ་ད། འོ་དེ་འདྲ་རེད། ཤེས་རབ་དེ། འདི་ནི་ཤེས་རབ་བསྒོམ་པ། ཤེས་རབ་ཀྱིས་ནི་ཆོས་རྣམས་ཀུན། གང་གི་རང་བཞིན་མ་མཐོང་བཞིན། ཤེས་རབ་དེ་ཉིད་རིག་བཅས་པ། རྣམ་རྟོག་མེད་པར་དེ་བསྒོམ་བྱ། རྣམ་རྟོག་ལས་བྱུང་སྲིད་པ་འདི། རྣམ་པར་རྟོག་པའི་བདག་ཉིད་དེ། དེ་ཕྱིར་མ་ལུས་རྟོག་སྤངས་པ། མྱ་ངན་འདས་པ་མཆོག་ཡིན་ནོ། ད་ད་གིན་ཡང་ད་ཞུ་ཡ་དེ་རེད། སྲིད་པའི་ས་བོན་རྣམ་ཤེས་དེ་ས་ད་གིན་གསུངས་པ་ནང་བཞིན་གྱི་ད་དེ་འདྲ་རེད་ཤག་དེ་ལྟར་ཡང་ནི་བཅོམ་ལྡན་གྱིས། རྣམ་རྟོག་མ་རིག་ཆེན་པོ་འདི། འཁོར་བའི་རྒྱ་མཚོར་ལྟུང་བར་བྱེད། རྟོག་མེད་ཏིང་འཛིན་ལ་གནས་ན། ཏིང་ངེ་འཛིན་ཙམ་མ་ཡིན་པ། རྟོག་མེད་ཀྱི་ཏིང་ངེ་འཛིན་ལ་བརྩོན་ནས་ཤེས་རབ་ཀྱི་གྲོགས་དང་བཅས་པ། བདག་མེད་རྟོགས་པའི་ཤེས་རབ་ཀྱི་ཨ་ནི་གྲོགས་དང་བཅས་པའི་ད་ཞི་ལྷག་ཟུང་འབྲེལ་གྱི་པའི་ཏིང་ངེ་འཛིན། ཨ་ནི་ད་བདག་མེད་རྟོགས་པའི་ཤེས་རབ། དེ་འདྲའི་གི་ད་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན། ཨ་ནི་སྒོམ་ཡ་དེ་གལ་ཆེན་པོ་རེད་གསུང་གི་ཡོད་རེད། རྟོག་མེད་ཏིང་འཛིན་ལ་གནས་པ། ནམ་མཁའ་བཞིན་དུ་རྟོག་མེད་གསལ། ཞེས་གསུངས་སོ། རྣམ་པར་མི་རྟོག་པ་ལ་འཇུག་པའི་གཟུངས་ལས་ཀྱང་། དམ་ཆོས་འདི་ལ་རྒྱལ་བའི་སྲས། རྣམ་པར་མི་རྟོག་བསམ་གྱུར་ན། རྣམ་རྟོག་བགྲོད་དཀའ་རྣམས་འདས་ཏེ། རིམ་གྱིས་མི་རྟོག་ཐོབ་པར་འགྱུར། ཞེས་གསུངས་སོ། ལུང་དང་རིགས་པ་དག་གིས་ནི། ཆོས་རྣམས་ཐམས་ཅད་སྐྱེ་མེད་པའི། རང་བཞིན་མེད་པར་ངེས་བྱས་ནས། རྣམ་པར་རྟོག་མེད་བསྒོམ་པར་བྱ། ད་དེ་ལྟ་བུའི་ཨེ་ནི། ད་གང་ལྟར་ད་ཐེག་ཆེན་གཙོ་བོར་བརྩིས་པ་ཡིན་ན་ད་རེད། ཐེག་པ་ཆེན་པོ་གཞི་བཞག་རེད། གཅིག་གི་བྱང་ཆུབ་ཀྱི་སེམས་ཐབས་ཀྱི་ཆ། ཨེ་ནི་བྱམས་ཀྱི་བྱང་ཆུབ་ཀྱི་སེམས་དེ་ཡི་དེ་ཡོད་པ་བྱས། ད་དེ་གི་ཨེ་ནི་གཞན་དོན་སྒྲུབ་པ་ལ་ཨེ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་དེ་ཡི་དེ་མི་འདོད་བཞིན་དུ་སྡུག་བསྔལ་གྱིས་མནར་ཡ་དེ་ལས་ཉོན་གྱིས་ཡོང་གི་ཡོད་པ། འོ་ད་དེ་ཨེ་ནི་རྩ་བ་དེ་ཉོན་མོངས། ད་རྩ་བ་ཤེས་རབ་ཀྱི་ལས་དང་ཉོན་མོངས་ཟད་པའི་མཐར་ཟེར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་བ་ད་དེའི་སྒང་ལ་བསམ་བློ་བཏང་གི་འདུག་ག་བྱས་ནས་རྟོག་མེད་ཏིང་འཛིན་ལ་གནས་པ། ནམ་མཁའ་བཞིན་དུ་རྟོག་མེད་གསལ། ཞེས་གསུངས་སོ། རྣམ་པར་མི་རྟོག་པར་འཇུག་པའི་གཟུངས་ལས་ཀྱང་། དམ་ཆོས་འདི་ལ། དམ་ཆོས་འདི་ལ་རྒྱལ་བའི་སྲས། རྣམ་པར་མི་རྟོག་བསམ་གྱུར་ན། རྣམ་རྟོག་བགྲོད་དཀའ་རྣམས་འདས་ཏེ། རིམ་གྱིས་མི་རྟོག་ཐོབ་པར་འགྱུར། ཞེས་གསུངས་སོ། ལུང་དང་རིགས་པ་དག་གིས་ནི། ཆོས་རྣམས་ཐམས་ཅད་སྐྱེ་མེད་པའི། རང་བཞིན་མེད་པར་ངེས་བྱས་ནས། རྣམ་པར་རྟོག་མེད་བསྒོམ་པར་བྱ། དེ་ལྟར་དེ་ཉིད་བསྒོམས་བྱས་ན། རིམ་གྱིས་དྲོད་སོགས་ཐོབ་བྱས་ནས། དེ་ང་རང་དེ་ད་ལོ་མང་པོ་བསྒོམས་པ་རེད། གང་ལྟར་ལོ་60་ཙམ་ཞིག་ད་ཞེ་པོ་ཅིག་བསྒོམས་པ་རེད་གི་རེད། ས་དེ་འདྲ་ཡིན་དུས། དེ་ལྟར་བློ་གྲོས་ཟེར་གྱི་སྣང་བ་ཟད་བྱས་ནས། རང་གི་ལག་ན་གནས་པའི་སྐྱུ་རུ་ར་བཞིན་དུ། ད་གིན་ཡང་ད་ཞུ་ཡ་དེ་རེད། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ་ཟེར་དེ་ང་རེ་བ་རྒྱག་གི་ཡོད་རེད། ད་འགོག་བདེན་འཇིག་རྟེན་པ་ཅིག་ཕལ་ཆེར་ཐོབ་ཐུབ་ཡ་ཅིག་ཐོབ་ཚར་རེད་བཟོ་འདྲ་ཅིག་སྔས་མ་ཡུན་ཙམ་ཞིག་ངས་འདི་གླིང་རིན་པོ་ཆེ་ལ་ཨེ་ནི་ཉི་མ་ཞིག་ཨེ་ནི་རྟོགས་པ་ཕུལ་ཡག་བཟོ་འདྲ་བྱས་ནས་ངས་སྟོང་ཉིད་སྐོར་ལ་ངས་གོ་བ་དེ་འདྲ་ཞིག་སླེབས་ཀྱི་འདུག་ཅིག་གི་སེམས་ལ་དཔེ་ག་སོ་ར་ད་ངེས་པར་ག་འདྲ་ཞིག་རྙེད་ཀྱི་འདུག་ཟེར་ནས་ཞུས་ནས་གླིང་རིན་པོ་ཆེ་གིས་འོ་ད་སྟོང་ཉིད་ཀྱི་དཔེ་གོ་བ་རྣལ་མ་བྱུང་ཤག་ད་རིང་པོར་མི་ཐོགས་པར་ནམ་མཁའི་རྣལ་འབྱོར་པ་ཆགས་པ་ཟེར་ནས། ཁ་སང་ལབ་སོང་ཡོད་དེ། འོ། ནམ་མཁའི་རྣལ་འབྱོར་པ་ཆགས་པ་ཟེར་ནས། ཡོངས་འཛིན་གླིང་རིན་པོ་ཆེ་ད་ངའི་དཔེ་ཆ་ཁྲིད་ས་གཙོ་བོ་རུ་དེ་རེད། དེ་ཁྲི་བྱང་རིན་པོ་ཆེ་ཨ་ནི་ལམ་རིམ་དང་བློ་སྦྱོང་སྐོར་དེ་ཡི་དེ་ད་གཙོ་བོ་ཅིག་གསུངས་པ་རེད། ད་གཞུང་ཆེན་དེ་ཡི་དེ་གླིང་རིན་པོ་ཆེ་གཙོ་བོ་ཡིན། བྱས་ཙང་གླིང་རིན་པོ་ཆེ་གིས་ང་ཡ། ད་ལུང་བསྟན་སོགས་ཀྱི་ནང་ནས་རིང་པོར་མི་ཐོགས་པར་ནམ་མཁའི་རྣལ་འབྱོར་པ་ཆགས་ཡ་རེད་ཤག་ཟེར་ནས་འོ་དེ་གསུངས་མྱོང་། བྱས་ཙང་ང་དེ་བསམ་བློ་ཐོན་ཚེ་ནས་ང་རང་ང་རང་ཏོག་ཙམ་ཅིག་སྤོབས་པ་རུ་རྙེད་ཡོང་གི་ཟེར། ད་ཨ་ད་བར་དུ་ཉིན་རེ་བཞིན་དུ་རྒྱ་ཆེན་སྤྱོད་བརྒྱུད་ཀྱི་བྱང་ཆུབ་སེམས་སྒོམ་ཡ། ཨ་ནི་ཟབ་མོ་ལྟ་བརྒྱུད་ཀྱི་སྟོང་ཉིད་ཀྱི་ལྟ་བ་སྒོམ་ཡ་དེ་ངའི་ཉིན་རེའི་ཉམས་ལེན་གཙོ་བོ་ཆགས་བསྡད་ཡོད་རེད། ཨ་ནི་བྱང་ཆུབ་སེམས་ལ་ཡ་རླབས་ཆེན་སྤྱོད་བརྒྱུད་སྟོང་ཉིད་དེ་ཞི་བ་ལྷའི་ཨ་ནི་གང་ལྟར་སྤྱོད་འཇུག་གི་ད་བདག་གཞན་མཉམ་བརྗེའི་ཐོག་ནས་བློ་སྦྱང་ཡ་དེ་རེད་འདུག་བསམ་བློ་བཏང་ནས་ད་ཉིན་རེ་བཞིན་དུ་དེ་ད་ཉམས་ལེན་གྱི་མཐིལ་ལ་བཟུང་གི་ཡོད། ག་རེ་འདུག་ཚོད་དཔག་རུ་བྱས་ཡོང་དུས་ཕལ་ཆེར་ལོ་རེ་ནས་ལོ་རེ་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་ཅིག་ གོ་མྱོང་གོ་བ་དང་མྱོང་བ་དེ་ཟབ་ཏུ་ཟབ་ཏུ་འགྲོ་གི་ཡོད་བསྡད་པ་དེ་གསལ་པོ་ཞེ་དྲག་རེད་ཤག་དེ་འདྲ་ཅིག་རེད། དེ་ལྟར་དེ་ཉིད་བསྒོམ་བྱས་ན། ཨ་རེ། རྣམ་པར་རྟོག་མེད་བསྒོམ་པར་བྱ། དེ་ལྟར་དེ་ཉིད་བསྒོམ་བྱས་ན། རིམ་གྱིས་དྲོད་སོགས་ཐོབ་བྱས་ནས། རབ་དགའ་ལ་སོགས་ཐོབ་གྱུར་ཏེ། སངས་རྒྱས་བྱང་ཆུབ་ཡུན་མི་རིང་། འདུག་བྱས་ནས་ད། ཟབ་པ་དང་རྒྱ་ཆེ་བའི་འདབ་གཤོག་ཟུང་འབྲེལ་གྱི་ཐོག་ནས་ནམ་འཕང་བཅད་ནས་བྱང་ཆུབ་ས་ལ་འགྲོ་ཡ་དེ་ངས་ལམ་སྣེ་ཟིན་བསྡད་ཡོད། ད་འདི་གི་རྟོགས་པའི་གནད་དུ་ཟིན་བསྡད་ཡོད། ས་ད་མུ་མཐུད་ནས་འདུག་སྒོམ་དུས་ཙ་ནས་ཁོ། ཉིན་རེ་བཞིན་དུ་ཅིག་ཞག་སྐྱིད་ཐོན་ཡག་ད་ཁག་པོ་རེད་དེ། ཕལ་ཆེར་ལོ་དང་ཟླ་བ་སྦྲེལ་ནས་བསམ་བློའི་ནང་ལ་ཏན་ཏན་འགྱུར་བ་འགྲོ་བསྡད་ཀྱི་འདུག་ཨོ་དེ་འདྲ་རེད། རབ་དགའ་ལ་སོགས་ཐོབ་གྱུར་ནས། སངས་རྒྱས་བྱང་ཆུབ་ཡུན་མི་རིང་། སྔགས་མཐུ་ཉིད་ལས་གྲུབ་པ་ཡི། ཞི་དང་རྒྱས་སོགས་ལས་རྣམས་ཀྱིས། བུམ་པ་བཟང་དྲུག་ལ་སོགས་པའི། གྲུབ་ཆེན་བརྒྱད་སོགས་སྟོབས་ཀྱིས་ཀྱང་། བདེ་བ་ཡིས་ནི་བྱང་ཆུབ་ཚོགས། ཡོངས་སུ་རྫོགས་པར་འདོད་པ་དང་། ད་ཅིག་གཞན་དོན་སྒྲུབ་ཡ། ཨ་ནི་གསང་སྔགས་ཀྱི་ཅིག་ཞི་སོགས་ཀྱི་ལས་སྒྲུབ་ཡ་དེ་འདྲ་གསུངས་བཞག་པ་དེ་ཚོ་གྲས་དེ་ཨ་ནི་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བས་ཟིན་པའི་ཐོག་ནས་ཨ་ནི་ཉམས་ལེན་བྱེད་ཡ་གསུངས་པ་རེད། བདེ་བ་ཡིས་ནི་བྱང་ཆུབ་ཚོགས། ཡོངས་སུ་རྫོགས་པར་འདོད་པ་དང་། བྱ་བ་སྤྱོད་སོགས་རྒྱུད་གསུངས་པས། གལ་ཏེ་གསང་སྔགས་སྤྱོད་འདོད་ན། དེ་ཚེ་སློབ་དཔོན་དབང་བསྐུར་ཕྱིར། བསྙེན་བཀུར་རིན་ཆེན་སོགས་སྦྱིན་དང་། དཀའ་སྒྲུབ་ལ་སོགས་ཐམས་ཅད་ཀྱིས། བླ་མ་དམ་པ་མཉེས་པར་བྱ། བླ་མ་མཉེས་པར་གྱུར་པ་ཡིས། ཡོངས་རྫོགས་སློབ་དཔོན་དབང་བསྐུར་བས། སྡིག་རྣམས་སྡིག་ཀུན་རྣམ་དག་བདག་ཉིད་ནི། དངོས་གྲུབ་སྒྲུབ་པའི་སྐལ་ལྡན་འགྱུར། ཐོག་མར་དབང་གིས་རྒྱུད་སྨིན་པ་བྱེད་དགོས་རེད། དབང་གིས་སྣོད་རུང་དུ་མ་བྱས་ན་ཨེ་ནི་གསང་སྔགས་ཀྱི་ཆོས་ཉམས་ལེན་བྱེད་ཡ་མ་གནང་རེད། སྔོན་ལ་དབང་གིས་རྒྱུད་སྨིན་པར་བྱས། དེ་ནས་ཨེ་ནི་དེ་ག་སོགས་རེད་བོད་ཀྱི་བྱ་རྒྱུད་ཀྱི་ད་ལམ་དེ་འདྲའི་ད་བྱ་རྒྱུད་དང་སྤྱོད་རྒྱུད་རྣལ་འབྱོར་རྒྱུད་བྱས་ནས་ལམ་ཉམས་ལེན་བྱེད་ཡ། ད་དེ་ནས་སྔགས་བླ་མེད་ཀྱི་ཐོག་ནས་སླེབས་ཡོང་དུས་ཨེ་ནི་སེམས་ཀྱི་བོད་ཀྱི་ཞི་ལྷག་གི་དམིགས་རྣམ་བསྐྱངས་པ་ཙམ་མ་ཡིན་པའི་ཨེ་ནི་ལུས་ཀྱི་རྩ་རླུང་ལ་ཡང་བོད་ཀྱི་ཡང་བོད་ཀྱི་བེད་སྤྱོད་བྱས་ནས། གང་ལྟར་སྔོན་ལ་རླུང་རོ་དགུ་ཕྲུགས་ཟེར་ཡག་དང་དེ་འདྲ་གི་ཐོག་ནས་ཨེ་ནི་གང་ལྟར་ཨེ་ནི་རྩ་རླུང་གི་ཉམས་ལེན་གྱི་འབྲེལ་བའི་ཐོག་ནས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཟབ་པ་དང་རྒྱ་ཆེ་བའི་བློ་དེ་དེ་ཡང་གོང་ནས་གོང་དུ་གཏོང་ཡག་གཙོ་བོ་དེ་ཨེ་ནི་གསང་སྔགས་ཀྱི་གཞུང་ནས། ད་ནམ་རྒྱུན་ངས་རྟག་པར་བཤད་བསྡད་ཡ་དེ་རེད། ག་རེ་ཟེར་དེ། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་ཡག་གི། བདུད་རྩི་ལྟ་བུའི་ཆོས་ཤིག་འཁོར་བ་ཉིད། ཟབ་པ། ཞི་བ་ཟེར་དེ་གི་བདེན་བཞི་དེ་བྱས། སྤྲོས་བྲལ་ཟེར་དེ་གི་སྟོང་ཉིད་དེ་བྱས། འོད་གསལ་འདུས་མ་བྱས་ཟེར་དེ་གི་ཡུལ་ཅན། ཨེ་ནི། ཡུལ་ཅན་གྱི་འོད་གསལ་དེ་བྱས། ད་འདི་ཨེ་ནི་གང་ལྟར་ཁ་ཚོ་ཆ་ཚང་བ་ཅིག་དང་ཟབ་ཤོས་དེ་སྔགས་བླ་མེད་སྐབས་ནས་གསུང་གི་ཡོད་རེད། རང་བཞིན་80་རྟོག་པ་དེ་ཕར་འགག་ནས་ཨེ་ནི་རྣམ་པར་རྟོག་མེད་ཟབ་པ་དེ་གསུང་ཡག་གི་ཐུན་མོང་མ་ཡིན་པའི་ད་ཟབ་པ་དེ་ད་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་མངོན་དུ་གྱུར་ཡག་ད་དེ་རེད། ད་དེ་དམིགས་རྣམ་བསྐྱངས་པ་ཙམ་གྱིས་མི་ཆོག་པར་ཨེ་ནི་གང་ལྟར་རྩ་རླུང་ཐིག་ལེའི་ཉམས་ལེན་དེ་དགོས་ཀྱི་ཡོད་རེད། འདུག་བྱས་ནས་འོ་ད། བྱས་ཙང་སྔགས་བླ་མེད་ཀྱི་ད་གང་ལྟར་ཁ་སང་མ་ཞིག་ལབ་ཡིན་བསམ་བྱུང་། རང་བཞིན་80་ཀུན་རྟོག་འགག་ནས། ད་སྣང་བའི་རང་བཞིན་གྱི་རྟོག་པ་33། མཆེད་པའི་རང་བཞིན་གྱི་རྟོག་པ་40། ཨེ་ནི་ཉེར་ཐོབ་ཀྱི་རང་བཞིན་གྱི་རྟོག་པ་དེ་དེ་ཡི་དེ་ཕར་འགག་ནས་བློ་ཕྲ་རུ་ཕྲ་རུ་ཕྲ་རུ་ཕྱིན་ནས་ཨེ་ནི་དཀར་ལམ་པ་དམར་ལམ་པ་ནག་ལམ་པ་ཟེར་དེ་དེ་ཆགས་ནས། དེ་ནས་ཀྱི་སྣང་མཆེད་ཐོབ་གསུམ་འགག་ཚར་བའི་རྗེས་ལ་ཨེ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཉག་གཅིག་ད་དེ་བཅོམ་ལྡན་འདས་ཀྱི་ད་ཐུགས་རྒྱུད་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ཡ་དེ་འགྲུབ་ཡག་གི་ཉེར་ལེན་གྱི་རྒྱུ་དེ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་ཆགས་བསྡད་ཡོད་རེད། རེད་དང་ད་དེའི་སྟེང་གི་སྒྲིབ་པ་དེ་ཡི་དེ་གང་ལྟར་སྣང་མཆེད་ཐོབ་གསུམ་ཚུན་ཆད་ཀྱི་བློ་རགས་པ་དེ་ཡི་དེ་གི་ད་གཞི་རུ་བྱས་ནས་ཡོང་བསྡད་དུས་ད་ ཡུལ་གྱི་སྟོང་ཉིད་རྟོགས་པ་ཙམ་དུ་མ་ཡིན། རྟོགས་པ་ཙམ་གྱིས་མི་ཆོག་པར་ཡུལ་ཅན་འོད་གསལ་ད་འཆར་ཐབས་བྱེད་ཡ་དེ་སྔགས་བླ་མེད་ཀྱི་ད་ཁྱད་ཆོས་གཙོ་བོ་རེད་ཤག་དེ་འདྲ་ཡིན་དུས་ད། སློབ་དཔོན་དབང་བསྐུར་བརྙེས་གྱུར་ཅིང་། དེ་ཉིད་རིག་ལ་ཉེས་པ་མེད། གནས་བརྟན་མར་མེ་མཛད་པས་ཀྱིས། མདོ་སོགས་ཆོས་ལས་བཤད་མཐོང་བས། བྱང་ཆུབ་འོད་ཀྱིས་གསོལ་བཏབ་ནས། བྱང་ཆུབ་ལམ་ཤེས་མདོ། ག་རེ། དེ་ནི་མ། ག་བླང་དོར་ཉིད་ལས། སངས་རྒྱས་བྱང་ཆུབ་ཡིན་མི་རིགས། བླང་དོར་ཉིད་ལས་གྲུབ་པས་དེ་ནི་མ་གསུངས། ག་རེ་ཟ། འོ། རོལ་པ་ལ་སོགས། ཡོངས་རྫོགས་སློབ་དཔོན་དབང་བསྐུར་བས། དེ་ཀུན་རྣམ་དག་བདག་ཉིད་ནི། དངོས་གྲུབ་སྒྲུབ་པའི་སྐལ་ལྡན་གྱུར། དང་པོའི་སངས་རྒྱས་རྒྱུད་ཆེན་ལས། རབ་ཏུ་སྒྲུབ་པའི། རབ་ཏུ་འབད་པས་བཀག་པའི་ཕྱིར། གསང་བ་ཤེས་རབ་དབང་བསྐུར་ནི། ཚངས་པར་སྤྱོད་པས་ཅི་བླང་མི་བྱ། དེ་རེད་པས། དེ་གང་དེ་སངས་རྒྱས་བྱང་ཆུབ་ཡུལ་མི་རིགས། བླང་དོར་ཉིད་ལས་གྲུབ་པ་ཡི། ཞི་དང་རྒྱས་སོགས་ལས་རྣམས་ཀྱིས། དེ་ནི་མ་གསུངས་ཡང་ལྷག་སོང་། གལ་ཏེ་གསང་སྔགས་སྤྱོད་འདོད་ན། འོ་ད། བྱ་སྤྱོད་བྱེད། དེ་གང་དེ། དེ་གང་དེ་ཤོ་ལོ་ཀ་གཅིག་གང་ལ་ཡ། སྔགས་མཐུ་ཉིད་ལས་གྲུབ་པ་ཡི། ཞི་དང་རྒྱས་སོགས་ལས་རྣམས་ཀྱིས། བུམ་པ་བཟང་དྲུག་ལ་སོགས་པའི། གྲུབ་ཆེན་བརྒྱད་སོགས་སྟོབས་ཀྱིས་ཀྱང་། བདེ་བ་ཡི་ནི་བྱང་ཆུབ་ཚོགས། ཡོངས་སུ་རྫོགས་པར་འདོད་པ་དང་། བྱ་བ་སྤྱོད་སོགས་རྒྱུད་གསུངས་པས། གལ་ཏེ་གསང་སྔགས་སྤྱོད་འདོད་ན། དེ་ཚེ་སློབ་དཔོན་དབང་བསྐུར་ཕྱིར། བསྙེན་བཀུར་རིན་ཆེན་སོགས་སྦྱིན་དང་། དཀའ་སྒྲུབ་ལ་སོགས་ཐམས་ཅད་ཀྱིས། བླ་མ་དམ་པ་མཉེས་པར་བྱ། བླ་མ་མཉེས་པར་གྱུར་པ་ཡི། ཡོངས་རྫོགས་སློབ་དཔོན་དབང་བསྐུར་བས། དེ་ཀུན་རྣམ་དག་བདག་ཉིད་ནི། དངོས་གྲུབ་སྒྲུབ་པའི་སྐལ་ལྡན་གྱུར། དང་པོའི་སངས་རྒྱས་རྒྱུད་ཆེན་ལས། རབ་ཏུ་འབད་པས་བཀག་པའི་ཕྱིར། གསང་བ་ཤེས་རབ་དབང་བསྐུར་ནི། ཚངས་པར་སྤྱོད་པས་བླང་མི་བྱ། ད་གང་ལྟར་ཨེ་ནི། དངོས་ཀྱི་ལས་རྒྱ་བསྟེན་ནས་འགྲུབ་ཡ་དེ་ཨེ་ནི། བཀག་ཡོང་གི་ཡོད་རེད་ཁོ། ད་ཡང་དགོས་པ་ལས་དགག་བྱ་ཆེ་གི་བཟོ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས། དང་པོའི་སངས་རྒྱས་རྒྱུད་ཆེན་ལས། རབ་ཏུ་འབད་པས་བཀག་པའི་ཕྱིར། གསང་བ་ཤེས་རབ་དབང་བསྐུར་ནི། ཚངས་པར་སྤྱོད་པས་བླང་མི་བྱ། ཨ་ནི། གལ་ཏེ་དབང་བསྐུར་དེ་འཛིན་ན། ཚངས་སྤྱོད་དཀའ་ཐུབ་ལ་གནས་པའི། བཀག་པ་བཅས་པར་འགྱུར་བའི་ཕྱིར། དཀའ་ཐུབ་སྡོམ་པ་དེ་ཉམས་ཏེ། བརྟུལ་ཞུགས་ཅན་དེ་ཕམ་པ་ཡི། ལྟུང་བ་དག་ནི་འབྱུང་འགྱུར་ཞིང་། དེ་ནི་ངན་སོང་ངེས་ལྟུང་བས། གྲུབ་པ་ནམ་ཡང་ཡོད་མ་ཡིན་ཟེར་ནས། བྱས་ན་ད་གང་ལྟར་ང་རང་ཚོ་གསང་སྔགས་ཨེ་ནི་བླ་མེད་ཀྱི་ལམ་ཉམས་ལེན་བྱེད་ཡག་ཨེ་ནི་ང་རང་ཚོ་རབ་བྱུང་གི་ཨེ་ནི་ཅིག་སྒོམ་པའི་ཕྱག་རྒྱ་མ་བསྟེན་ཡག་དེ་འདྲའི་གི་ཐོག་ནས་མ་གཏོགས་ཨེ་ནི་ལས་རྒྱ་བསྟེན་ཡག་ཟེར་མཁན་དེ་དཔེ་རྟོགས་པ་མཐོ་པོ་ཞེ་པོ་ཅིག་ལ་སླེབས་པ་ཡིན་ན་ཡང་ཁོ་གནས་ཚུལ་ཁག་ཁག་རེད། གང་ལྟར་ཨེ་ནི་དེ་ཀུན་ད་ལྟ་བུའི་བྱང་ཆུབ་ཀྱི་སེམས་དཔེ་སྡོམ་ནས་འོ་ད་དེ་འདྲའི་གི་ཐོག་ནས་ཨེ་ནི་བྱང་སེམས་མ་ཨེ་ནི་སྤྱི་བོ་ནས་མགྲིན་པ། མགྲིན་པ་ནས་སྙིང་ག་སྙིང་ག་ནས་ལྟེ་བ། ལྟེ་བ་ནས་ནོར་བུའི་རྩེ་བར་དུ་མར་བབས། ཡང་ཡར་ལུགས་ལྡོག་གི་ཨེ་ནི་གསང་གནས་ནས་དྷཱུ་ཏིའི་མར་སྣ་ནས་ཨེ་ནི་གསང་གནས་བདེ་སྐྱོང་འཁོར་ལོ། ཨེ་ནི་ལྟེ་བ་སྤྲུལ་པའི་འཁོར་ལོ། སྙིང་ག་ཆོས་ཀྱི་འཁོར་ལོ། མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ། སྤྱི་བོ་བདེ་ཆེན་གྱི་འཁོར་ལོ་བར་དུ་ཡར་ལ་ཡར་ལྡོག་ནས། འོ་དེ་འདྲའི་གི་ད་རྩ་རླུང་གི་ཉམས་ལེན་དང་འབྲེལ་ནས་ཨེ་ནི་ད་ལྷན་ཅིག་སྐྱེས་པའི་ཨེ་ནི་དགའ་བ་སྐྱེས་པའི་ཐོག་ལ་ད་འདི་གི་ཁོ་རང་ཤུགས་གང་ལྟར་ཨེ་ནི་བློ་རགས་པ་འདི་འདི་ཕར་ཨེ་ནི་ཤུགས་ཆུང་འགྲོ་ཡ་ཅིག་ད་ཐ་མར་འདི་ཐམས་ཅད་སྟོང་པ་འོད་གསལ་མངོན་དུ་བྱས་ནས་རེད། ད་ང་ཚོ་འཆི་བའི་གནས་སྐབས་ལ་གཅིག་མངོན་དུ་འགྱུར་གྱི་ཡོད་རེད། ལམ་སྒོམ་སྟོབས་ཀྱིས་ཨེ་ནི་རང་བཞིན་བརྒྱད་ཅུའི་ཀུན་རྟོག་ཕར་བཀག་དེ་ནས་དཀར་ལམ་པ་དམར་ལམ་པ་ནག་ལམ་པ་དེ་ཡི་དེ་སྒོམ་སྟོབས་ཀྱིས་མངོན་དུ་གྱུར་ཡོང་དུས་ཙང་ནས་ཨེ་ནི་གཉུག་མའི་འོད་གསལ་གཅིག་འཆར་གྱི་ཡོད་རེད། འོ་ད་དེ་འདྲའི་གི་ཨེ་ནི་ལམ་བསྒོམས་ནས་ཡུལ་གྱི་འོད་གསལ་དང་ཡུལ་ཅན་གྱི་འོད་གསལ་ད་ཟུང་དུ་འབྲེལ་ནས་འོ་ད་སྒོམ་ཡག་དེ་བཤད་ཀྱི་འདུག་བརྟུལ་ཞུགས་ཅན་དེ་ཕམ་པ་ཡི། ལྟུང་བ་དག་ནི་འབྱུང་འགྱུར་ཞིང་། དེ་ནི་ངན་སོང་ངེས་ལྟུང་བས། གྲུབ་པ་ནམ་ཡང་ཡོད་མ་ཡིན། རྒྱུད་ཀུན་ཉན་དང་འཆད་པ་དང་། སྦྱིན་སྲེག་མཆོད་སྦྱིན་སོགས་བྱེད་པ། སློབ་དཔོན་དབང་བསྐུར་བརྙེས་གྱུར་ཅིང་། དེ་ཉིད་རིག་ལ་ཉེས་པ་མེད། གནས་བརྟན་མར་མེ་མཛད་པས་ཀྱིས། མདོ་སོགས་ཆོས་ལས་བཤད་མཐོང་བས། བྱང་ཆུབ་འོད་ཀྱིས་གསོལ་བཏབ་ནས། བྱང་ཆུབ་ལམ་བཤད་མདོར་བསྡུས་བྱས། བྱང་ཆུབ་ལམ་གྱི་སྒྲོན་མ། སློབ་དཔོན་ཆེན་པོ་དཔལ་མར་མེ་མཛད་ཡེ་ཤེས་ཀྱིས་མཛད་པ་རྫོགས་སོ། འོ་ད་ལམ་སྒྲོན་དེ་ཉུང་ཉུང་ཅིག་གིས་གང་ལྟར་དོན་དག་ད་འདུས་ཆེན་པོ་ཞེ་པོ་ཞིག་འདུག་ག་འོ་འདུག་སེ་རེད། ད་དེ་གི་ལམ་སྒྲོན་གྱི་བཤད་ལུང་འོ་དེ་གྲུབ་པ་བྱས། ད་དེ་ནས་གཞུག་དེ་ང་སེམས་བསྐྱེད་ཅིག་འདོན་སྙིང་འདོད་པ་རེད། དང་། ད། སྔོན་ལ་ང་རང་ཚོ་ད། སོ་སོ། ད་ག་སོ་རེད། མདུན་དེ་ཨེ་ནི་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས། ཨེ་ནི་ད་འདི་བསམ་བློ་བཏང་ན་ཡག་པོ་མེད་འགྲོ། བཅོམ་ལྡན་འདས་ཀྱི་ཕྱག་གཡས་ལ་ཡ། ཨེ་ནི་རྗེ་བཙུན་འཇམ་དཔལ་དབྱངས། ཤེས་རབ་ཀྱི་ལྷ། རེད་སོང་ཨ། བཅོམ་ལྡན་འདས་ཀྱི་ཕྱག་གཡོན་ལ་ཡ། རྗེ་བཙུན་སྒྲོལ་མ་ཅིག་བསམ་བློ་བཏང་ན། དེ་རིང་ཁ་སང་དུས་ཚོད་འདི་ཅིག་གི་ནད་ཡམས་ཀྱི་དེ་འདྲའི་ད་འདི་འདུག་ག། བྱས་ཙང་ཀ་སྟོན་པ་བཀའ་དྲིན་ཅན་དེ་གཙོ་བོ་ལ་བྱས། དེའི་ཨ་ནི་གཡས་སུ་འཇམ་དབྱངས་ཤེས་རབ་ཀྱི་ལྷ་རྗེ་བཙུན་འཇམ་དཔལ་དབྱངས། ཨེ་ནི་ཁ་ས་པའི་མུན་པ་སེལ་ཡག་གི་ད་གང་ལྟར་རྗེ་བཙུན་འཇམ་དཔལ་དབྱངས། གཡོན་ལ་ཡ་ད་དེ་རིང་ཁ་སང་ནད་ཡམས་རིམས་ནད་དེ་ཚོའི་གྲས་དེ་སེལ་ཡག་ལ་ཡ། ཨེ་ནི་འཁོར་བ་ལ་ད་རུང་འདུག་ན་སྟོ་རི་ན་བ་རྣམས་ལས་སྒྲོལ་གསུངས་པ་ནང་བཞིན་གྱི་སྒྲོལ་མ་ཅིག་གསལ་བཏབ། ཨེ་ནི་བྱམས་པ་ལ་སོགས་པ་ཉེ་སྲས་བརྒྱད་ཀྱིས་འདུག་སེ་བསྐོར་ནས་ཡོད་བསྡད་པ། སྟོན་པའི་ཞབས་གཡས་ངོས་དེ་དང་གཡོན་ངོས་དེ་ལ་འཇམ་དཔལ་དབྱངས་དང་སྒྲོལ་མ་ཞིག་འདུག་གསལ་བཏབ་ན་ཡག་པོ་མེད་འགྲོ་བསམ་དྲན་སོང་། བྱས། ད་གཞན་ཡང་ཨེ་ནི་སྟོན་པའི་གཏད་རབས་བདུན་དང་ད་ག་ནང་བཞིན་ཨེ་ནི་ཕྱིས་སུ་ནཱ་ལེནྡྲའི་ད་མཁས་པའི་དབང་པོ་ཀླུ་སྒྲུབ་ཡབ་སྲས་ལ་སོགས་པ། འོ་ད་ཨེ་ནི་ད་ག་ནང་བཞིན་གྱི་རྒྱ་ཆེན་སྤྱོད་བརྒྱུད་ཀྱི་ཨེ་ནི་རྒྱལ་བ་བྱམས་པ་མགོན་པོ་དང་དབྱིག་གཉེན་ལ་སོགས་པ་ཐོགས་མེད་སྐུ་མཆེད་ལ་སོགས་པ་དེ་ཚོའི་གྲས་དེ་འདུག་བྱས་ནས་ད་བསྐོར་ནས་ཡོད་བསྡད་པ་ཅིག་བསམ། ད་དེ་ནས་ནི་ཟབ་མོ་ལྟ་བརྒྱུད་ད་དེ་ཀླུ་སྒྲུབ་ཡབ་སྲས་དེ་ཡི་དེ་ཡི་བྱས། རྒྱ་ཆེན་སྤྱོད་བརྒྱུད་འོ་དེ་ཡི་དེ་ཡི་ཐོགས་མེད་སྐུ་མཆེད་དེ་ཡི་དེ་ཡི་བྱས། འོ་དེ་ཡི་དེ་མངོན་སུམ་ལྟ་བུ་ལ་ཡོད་དགོངས་པ་ཅིག་བསམ་བཏང་། ཤེས་སོང་ཨ། ད་ཨེ་ནི་ད་གིན་ཞུ་ཡག་གི་རླབས་ཆེན་སྤྱོད་བརྒྱུད་ཞི་བ་ལྷ་གཙོ་བོར་གྱུར་པའི་ཨེ་ནི་བདག་གཞན་མཉམ་བརྗེའི་བློ། ཕ་གིའི་སྟོན་མཁན་གྱི་ད་སྟོན་པ་ཆེན་པོ་དེ་ཡི་དེ་ཡི་འདུག་སེ་ཡོད་བསམ་པ་བྱས། བྱས་ད་དེ་ཡི་དེ་ཚོགས་ཀྱི་ཞིང་དེ་ཡི་དེ་ཕར་གསལ་བཏབ། ཨེ་ནི་ད་ངས་ལ་ཨེ་ནི་གཞན་ཡང་ད་ཅིག་ག་ས། ད་ཚིག་བརྗོད་པ་འདི་དེ། ག་ད་ཨེ་ནི་ཅིག་གི་མགོན་པོ་དང་ཆོས་རྒྱལ་དང་ཅིག་གི་ལྷ་མོ་ལ་སོགས་པ་འོ་དེ་ཚོའི་གྲས་དེ། ག་ས་དེ། མྱུར་མཛད་མགོན་དང་། ག་མྱུར་མཛད་མགོན་དང་སྣང་མཛད་ཆོས་རྒྱལ་སོགས་དེ་གསུངས་ཡོད། ག་ས། མྱུར་མཛད་མགོན་དང་། སྣང་མཛད་ཆོས་རྒྱལ། མ་རེད། ད་ངས་ཚིག་གཅིག་དེ་ནམ་རྒྱུན་བཏོན་བསྡད་ཡ་ཅིག་རེད། ག་ས་དེ། ད་ཡང་འདི་དྲན་མི་འདུག་འདི་རེད། ག་ད་ངས་རྟག་པར་ལབ་བསྡད་ཡ་དེ་རེད། ང་རང་སྔ་མོ་གཉིད་ལམ་ལས་དེ་གསལ་པོ་ཞེ་པོ་བྱུང་། ཨེ་ནི། བྱས་ནས། ག་ད་ཨེ་ནི། ང་རང་ཚོའི་སངས་རྒྱས་ཀྱི་ཆོས་ཐོག་མར་ཐོས་བྱུང་གི་ཤེས་རབ་ཀྱིས་ཨེ་ནི་གཏན་ལ་ཕབ། དེ་ནས་བསམ་བྱུང་གི་ཤེས་རབ་ཀྱིས་ངེས་པ་རྙེད་པ་ཞིག་བྱས། དེ་ནས་སྒོམ་བྱུང་གི་ཤེས་རབ་ཀྱིས་འདུག་མྱོང་བ་སྟོན་ཡག་ཅིག་བྱུང་བ་ཡིན་ན། ཨེ་ནི། ཅིག་ང་རང་ཚོ་ད་སྟོན་པ་ཐུབ་པའི་དབང་པོ་ནས་བཟུང་བ་ཅིག་གིས་ཨེ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་ཨེ་ནི་དེ་ཚོས་ཕ་ག་བཀའ་བསྒོས་གཉེར་གཏད་ཡོད་བསྡད་པའི་ཨེ་ནི་དཀར་ཕྱོགས་རྒྱལ་བའི་སྲུང་མ་དེ་ཡི་དེ་གིས་དུས་རྟག་ཏུ་ཨེ་ནི་ཕ་གི་ད་གྲོགས་བྱས་ནས་གཟིགས་བཞག་ཅིག་སྔོན་ཚེ་བཅོམ་ལྡན་འདས་ཞལ། ག་སྔོན་ཚེ་བཅོམ་ལྡན་འདས་ཀྱི་ཞལ་སྔ་རུ། ག་སྔོན་ཚེ་བཅོམ་ལྡན་འདས་ཀྱི་ཞལ་སྔ་རུ། དེ་གསུངས་ཡོད་ན། དེ་མ་རེད། ད་ཁྱད་མི་འདུག་བྱས་ནས་འོ་གང་ལྟར་ཨེ་ནི། སྔ་མོ་ང་དེ་གཉིད་ལམ་གསལ་པོ་ཞེ་པོ་བྱུང་བ་རེད། གང་ལྟར། ཅིག་ཆོས་སྐྱོང་གི་བསྐུལ་འདྲ་རྒྱབ་ཅིག་བྱས་ནས་དམིགས་བསལ་གྱི་མཚན་མ་ཟེར་མཁན་མ་ཡོང་བའི་ཁ་ཐུག་ལ་ཨེ་ནི་གཉིད་ལམ་གསལ་པོ་ཞེ་པོ་ཅིག་ཨེ་ནི་དེ་ག་རེ་ཟ། ཚིག་དེ་ད་འགྲོ་གི་མི་འདུག་ཚིག་དེ་གང་ལྟར་ཨེ་ནི། ཆོས་སྐྱོང་ཚོས་ ཨེ་ནི་འདུག་ག་སོགས་རེད་པའི་ཙག་ལི། བཀྲ་ཤིས་རྟགས་བརྒྱད་དེ་འདྲའི་གི་ཙག་ལི་ཞིག་ཏུ་བསྐོར་ནས། བྱས་ནས་ཆོས་སྐྱོང་ཚོའི་འཕྲིན་ལས་སྒྲུབ་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་བཏང་མྱོང་། ཨོ་དེ་འདྲ་རེད། ང་རང་ཚོས་ཉམས་ལེན་ཡག་པོ་ཞིག་བྱས་འདི་བྱས་ན་ཨེ་ནི། ད་གའི་ཐོག་ནས་མི་དངོས་གནས་དྲང་གནས་ཀྱི་དཔེ་སྟོན་པ་རྡོ་རྗེ་འཆང་ནས་བཟུང་བ་ཅིག་གི་བཀའ་བསྒོས་གཉེར་གཏད་ཡོད་བསྡད་པའི་ཆོས་སྐྱོང་དེ་ཡིན་དེ་རང་ཤུགས་ཀྱིས་འགོ་བསྡད་ཡ་ཅིག་ཨ་ནི་སོ་སོའི་ཉམས་ལེན་དེ་ཡིན་དེ་གས་མེད་པ་ཡིན་ན་ཨ་ནི་བས་ང་སྡོད་སྡོད་པོ་དུ་བསྐང་གསོ་དང་བསྡད་པ་ཡིན་ནའི་ཕལ་ཆེར་དེ་འདྲ་དེ་འདྲ་ཅིག་རེད། ཅེས་སོ། དེ་ཨམ་ཅོག་ཚ་རོགས་ཚ་རོགས་ཅིག་རེད། ཨ་ནི་བུ་རྐང་གླིང་རྐང་གླིང་བྱས་དུང་བཏང་བྱས་ཟེར་ན་ཨམ་ཅོག་ཚ་རོགས་ཚ་རོགས་ཅིག་མ་གཏོགས་གང་ཡང་མི་འདུག་ག་སོ་སོའི་ཉམས་ལེན་ཡག་པོ་བྱས་ནས་འདུག་བྱུང་ན་ཨ་ནི་ཆོས་སྐྱོང་དེ་ཡིན་དེ་རང་ཤུགས་ཀྱིས་འགུག་བསྡད་ཡ་ཅིག་ཨ་ནི་འཁོར་བསྡད་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། འདུག་ཟེར་ད། འདུག་སེ་བྱས། ད་འོ། དེ་སྟོན་པ་ཐུབ་པའི་དབང་པོ་དང་དེའི་མཐའ་འཁོར་འདི་ཞུས་པ་ནང་བཞིན། ཨ་ནི་དེའི་མཐའ་ལ་ཡང་ཆོས་སྐྱོང་སྲུང་མ་དེ་ཡིན་དེ། འོ། འདུག་སེ་ས་ལ་གནས་པའི་ཆོས་སྐྱོང་སྲུང་མ་ཚོ་ཨ་ནི་ཁོ་རང་ཤུགས་འཁོར་ཡོང་གི་རེད། དེ་ཚོ་ནི་འཇིག་རྟེན་གྱི་ཅིག་ཨ་ནི་ག་ཟེར་རེད་ཕ་གི་ལས་དང་བསོད་ནམས་དབང་གིས་སྐྱེས་བསྡད་པ་དེ་ཡིན་དེ་དེའི་འཁོར་དང་ཡང་འདྲེན་གྱི་སོ་སོ་དེ་ཡོད་ཡོད་པ་རེད། འོ་འདུག་སེ་ཡིན་ད། ད་འདུག་སེ་ནི་གང་ལྟར་བའི་སྐྱབས་ཡུལ་མ་ཚང་མེད་པ་ཅིག་གསལ་བཏབ་ནི་ད་དེའི་དེ་ལ་ཡ་ཐོག་མར་ཡན་ལག་བདུན་པ་ཅིག་མཉམ་དུ་ལ་གསུངས་ཤོག་ཨ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་ཡང་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་སྟོབས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་རབ་བཏུད། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། རྡུལ་གཅིག་སྟེང་ན་རྡུལ་སྙེད་སངས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་བདག་གིས་གང་། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། བདུག་སྤོས་མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད། ན་བཟའ་དམ་པ་རྣམས་དང་དྲི་ཞིམ་པ་ཕུལ་བ་རུ། བཀོད་པའི་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་གང་དག་བླ་མེད། དེ་དག་རྒྱལ་བ་ཐམས་ཅད་ལ་ཡང་ནི། བཟང་པོ་སྤྱོད་ལ་དད་པའི་སྟོབས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་ཡིད་ཀྱི་སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་ན་ཕྱོགས་བཅུའི་འཇིག་རྟེན། བྱང་ཆུབ་སེམས་དཔའ་སངས་རྒྱས་མ་ཆགས་བརྙེས། མགོན་པོ་དེ་དག་བདག་གིས་མཐོང་། འཁོར་ལོ་བླ་ན་མེད་པ་བསྐོར་བར་བསྐུལ། མྱ་ངན་འདའ་དོན་གང་བཞེད་དེ་དག་ལ། འགྲོ་བ་ཀུན་ལ་ཕན། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ་བ་ཡིས། ཕྱག་འཚལ་བ་དང་མཆོད་ཅིང་། མཆོད་ཚིག་ཡི་རང་བསྐུལ་ཞིང་གསོལ་བ་ཡིས། དགེ་བ་ཅུང་ཟད་བདག་གིས། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། འོ་ཡ། ད་བྱས་ན་ཨ་ནི་སེམས་བསྐྱེད། ཕལ་ཆེར་ཨང་རེད་ད། སངས་རྒྱས་ཆོས་ཚོགས་མའི་ཐོག་ནས་བྱས་ན་འགྲིག་གི་འདུག་ཨ་ནི་རྒྱལ་བ་སྲས་དང་བཅས་པ་དེ་ཡོད་བསམ་པ་ཞིག་བྱས། ད་ང་རང་ཚོ་ད་རེས་ཨ་ནི་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རང་གི་ངང་གིས་ཡོད་བསྡད་པ་དེ་སེམས་ཅན་ཚང་མ་ལོག་ལ་ཡོད་རེད། ད་ང་ཚོ་དེ་ཡི་དེ་ད་གང་ལྟར་བདེ་བའི་རྒྱུ་གང་འདྲ་ཡིན་པ། ཨ་ནི་སྡུག་བསྔལ་གྱི་རྒྱུ་གང་འདྲ་ཡིན་པ། དེ་ཡི་དེ་ཕ་གིའི་སེལ་ཡག་གི་ད་ཐབས་ཚུལ་ཤེས་ནས་ཡོད་བསྡད་དུས་ཙང་ནས་ད་དངོས་གནས་དྲང་གནས་ཀྱི་ཅིག་དེ་ཡི་དེ་ད་གིན་ཞུས་པ་ནང་བཞིན་རེད། ཐོས་བསམ་སྒོམ་གསུམ་གྱི་ཐོག་ནས་བྱེད་ཀྱི་ཡིན་ན་དལ་བ་ཐོབ་པ་དོན་དང་ལྡན་པ་ཅིག་ཡོང་གི་ཡོད་རེད། ང་རང་ཚོ་སངས་རྒྱས་ཀྱི་བསྟན་པ་དང་མཇལ་རེ་མཇལ་དགོས་ཆོད་པ་ཅིག་ཡོང་ཐུབ་ཡག་རེད། འོ་དེ་འདྲ་ཡིན་དུས་ད་འདི་དེ་རྟེན་འདི་ཡིད་དུ་བྱུང་ཡག་ངས་ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཀྱི་ཡིན་བསམ་པ་ཅིག་གིས་ཨ་ནི་བོད་ཀྱི་སེམས་ཤུགས་ཡག་པོ་ཅིག་བསྐྱེད་ནས་ད་སྨོན་པའི་སེམས་བསྐྱེད་ཡག་ཅིག་གིས། རང་གཞན་དོན་ནི་རབ་སྒྲུབ་ཕྱིར། ཞེས་གསུངས་ནས་བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡག་འོ་ད་ཚིག་འདི་གིས་གང་ལྟར་ཅིག་སེམས་ཅན་ཐམས་ཅད་ལ་བདག་གིས་བདེ་བའི་མགྲོན་དུ་གཉེར་གྱི་ཡིན། འོ་ད་དེ་ཐམས་ཅད་ལ་ཕན་ཡག་ཡ་ཨེ་ནི་ངས་བྱང་ཆུབ་སེམས་དཔའི་སྤྱོད་པ་མཐའ་དག་ལ་ཚུལ་བཞིན་དུ་བསླབ་ཀྱི་ཡིན་ཟེར་ཅིག་གིས་འོ་འདུག་ཟེར་ནས་ཨེ་ནི་སྨོན་པའི་སེམས་བསྐྱེད་ཡག་འདུག་ཟེར་ཡིན་ད། ད་བྱས་ན་རྗེས་ཟློས་གནང་ཤོག་ཨ། ཡ། བྱུང་ན་ཙོག་ཙོག་བྱེད་ཐུབ་ན་ཡག་པོ་ཡོད་རེད། ཙོག་ཙོག་བྱེད། ཡ་ཡ། ད་ང་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བས་ད་མགྲོན་གཉེར་གྱི་བཟོ་འདྲ་བཤད། ད་ཨ་ནི་ངའི་ཚིག་འདི་ཁྱེད་རང་ཚོས་ད་རྗེས་ཟློས་བྱས་བྱས། ད་གང་ལྟར་ངོ་ཐོག་དེ་ཨ་ནི་སྟོན་པ་རང་གིས་གསུངས་བཞག་པ་ཅིག་ཨ་ནི་འདིའི་རྗེས་ཟློས་བྱེད་ཀྱི་ཡོད་བསམ་པ་བྱས་འདུག་བྱས་ནས་ད་ཡ། ད་ཚིག་འདི་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་དེ་ཞེ་པོ་ཤུགས་ཆེན་པོ་རེད་ཤག་རང་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་ཡག་རེད། གཞན་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་ཡག་རེད། འཕྲལ་དུ་བདེ་བ་ཡང་བྱང་ཆུབ་ཀྱི་སེམས་སྒོམ་ན་ཡོང་གི་རེད། ཕུགས་ལ་ཕན་པ་ཡང་བྱང་ཆུབ་ཀྱི་སེམས་སྒོམ་ན་ཡོང་གི་རེད། ཨ་ནི་བཀའ་གདམས་གོང་མ་ཚོས་གསུངས་པ་ནང་བཞིན་བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེས། སྐྱེས་པ་གོང་ནས་གོང་དུ་སྤེལ་ཡག་གི་ཉམས་ལེན་ཅིག་བྱེད་ཀྱི་ཡིན་ན་ཚོགས་ཀྱང་ཁོ་རང་གིས་རྫོགས། སྡིག་སྒྲིབ་ཀྱང་ཁོ་རང་གིས་སྦྱོང་གསུང་ཡག་དེ་རེད། ང་ཉིན་ཉིན་རེ་བཞིན་དུ་ཨ་ནི་སངས་རྒྱས་ཆོས་ཚོགས་མའི་ཐོག་ནས་ཨ་ནི་སེམས་བསྐྱེད་ཡག་དེ་ཉིན་རེ་བཞིན་དུ་བསམ་བློ་བཏང་བསྡད་ཀྱི་ཡོད། འོ་འདུག་སེ་ཡིན་ད། འོ་ད་ཕྱི་ནས་འདི་རྗེས་ཟློས་གནང་ཤོག་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ད་ཚིག་རིང་འདི་ཞིག་བཏོན་བཞག་ན། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་བགྱི། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ལན་དང་པོ་ཚུར་ནས་གཉིས་པའི་ཡང་རྗེས་ཟློས་སྔར་བཞིན་མཛོད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འོ་ད་འདི་གི་སེམས་བསྐྱེད་བཟུང་ཡག་འདི་འདི་འཐུས་པ་བྱས། ད་ཨ་ནི། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི་ཟེར་འདི་གི་ཨ་ནི་ཅིག་མཇུག་སྡོམ་བླང་གི་ཡོད་པའི་བཟོ་འདྲ་ཅིག་གི། ད་དེ་ཡང་ད་དམིགས་བསལ་གྱི་ཁ་སོ་ཞུ་དགོས་ཀྱི་མི་འདུག་ད་གང་ལྟར་ད་རེས་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ད་ཨ་ནི་བསྟན་པའི་ནང་ནས་འོ་ད་དངོས་གནས་དྲང་གནས་ཀྱི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས། སྟོང་ཉིད་ཀྱི་ལྟ་བ་དང་འབྲེལ་ཏེ་ངས་དེ་འདྲའི་ཅིག་གི་ད་ཉམས་ལེན་བྱེད་ཡག་གོ་སྐབས་ཡོད་བསྡད་པ་དེ་ད་ངས་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་ཆ་ཚང་བ་ཞིག་ཉམས་ལེན་ཚུལ་བཞིན་དུ་བྱེད་བསམ་པ་ཅིག་གི་སྙིང་ཁོང་རུས་པའི་གཏིང་ནས་སེམས་བསྐྱེད་དམ་བཅའ་བཞག་འདུག་གནང་ཤོག་ཨ། འོ་ད་འདི་སྤྱོད་འཇུག་ནས་གསུངས་པ་ནང་བཞིན། ཇི་ལྟར་སྔོན་གྱི་བདེ་གཤེགས་བྱང་ཆུབ་དོན་དུ་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་དང་། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། འོ་ཡ། ད་དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ། སྤྱོད་འཇུག་སྒང་ལ་ཚིག་འདི་ཞེ་པོ་ཅིག་ཡག་པོ་རེད། ལོང་བས་ཕྱག་དར་ཕོང་བུ་ལས། ཇི་ལྟར་རིན་ཆེན་རྙེད་པ་དང་། དེ་བཞིན་ཇི་ཞིག་ལྟར་དེ། བྱང་ཆུབ་སེམས་འདི་བདག་ལ་སྐྱེས། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། འོ་ད་བྱང་ཆུབ་ཀྱི་སེམས། སྨོན་པའི་སེམས་བསྐྱེད། ཨེ་ནི་ཉིན་རེ་བཞིན་དུ་ད་སེམས་བསྐྱེད་ཡག་ཅིག་བྱས། ཨེ་ནི་དེའི་ཐོག་ནས་སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་བྱས་ནས། ཨེ་ནི་གང་ལྟར་ཅིག་གི་སྦྱིན་སོགས་ཀྱི་ཐབས་ཤེས། སྦྱིན་སོགས་ཀྱི་ད་ཉམས་ལེན་ག་ཚོད་ཐུབ་ཐུབ་ཞིག་ད་བྱས་བྱས་འདུག་ཞུ་ཡག་ཡིན་ད། འོ་ད་དེ་སེམས་བསྐྱེད་དེ་གྲུབ་པ་བྱས། ད་བྱས་ན་ད་ག་རེད། དེ་རིང་གི་ཨེ་ནི་ལམ་སྒྲོན། ཨེ་ནི་ཁ་ས་ལམ་སྒྲོན་གྱི་བཤད་པ་ཁ་སང་འགོ་བཙུགས། ད་ད་རེས་མཇུག་རྫོགས་པ་བྱས། ད་མཇུག་དེ་ཨེ་ནི་ སེམས་བསྐྱེད་གསུང་ཡག་དེ་བྱས། འོ་ད་དེ་ཨེ་ནི། འོ་ད་ག་ཡིན། ད་བྱས་ན་དེ་རིང་ཡང་ད་བཀའ་ཆོས་གྲུབ་པ་བྱས། ཨེ་ཁྱེད་རང་ཚོ་དྲི་བ་འདྲ་ཡོད་ན་དྲིས་ཤོག་ཨ། གངས་ཅན་ལྗོངས་ཀྱི་བླ་སྐལ་འཛམ་གླིང་ཞི་བདེའི་དེད་དཔོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་དང་བཅས། ཁྲི་རྩེ་ཤེས་རབ་སྐྱེད་ཚལ་གླིང་ཤེས་ཡོན་ལྟེ་གནས་ཁང་གི་སློབ་ཕྲུག་རྣམས་ཀྱི་ཕྱོགས་ནས་༸གོང་ས་མཆོག་ལ་དྲི་བ་རིམ་པ་བཞིན་འབུལ་ཆོག་པ་ཞུ། དྲི་བ་དང་པོ་འབུལ་མཁན་ནོ་ནོ་བསོད་ནམས་འགྱུར་མེད། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཚེ་ཚད་ས་ཆ་གང་ཤར་རྟེན་འབྲེལ་སྒོམ། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ་གསོལ་བ་འདེབས་སོ་ཞུ་དོན་ལྷུན་གྲུབ་ཤོག། Your Holiness, my name is Sonam Gyurmed. བསོད་ནམས་འགྱུར་མེད་ཡིན། དེ་འདྲ་དེ་ཨིན་ཇི་ནི་ཡར་གྱི་སློབ་སྦྱོང་བྱེད་མཁན་དེ་འདྲ་National Institute of Technology ཟེར་ཀུ་རུ་ཀཤེ་ཏྲ་ཟེར་ས་ཆ་དེ་ནས་བྱས་པ་ཡིན། As we are having an issue, a very serious issue of polarization. རྒྱལ་བ་རིན་པོ་ཆེ་ཞུ་ཡ་ཅིག་ལ་ང་འཛམ་གླིང་འདི་ནང་ལ་ཆོས་ལུགས་དང་ཆབ་སྲིད་དཔལ་འབྱོར་གང་ཅིའི་ཐད་ལ་ད་བསམ་བློ་བཏང་སྟངས་ཕྱོགས་ལྷུང་ཅན་དང་ཨ་ནི་གཞན་དོན་ཁྱད་དུ་བསད་པའི་དཀའ་ངལ་འདི་འདྲའི་མང་པོ་ཞིག་འཕྲད་བཞིན་པ། བྱས་གང་ལྟར་བའི་དཀའ་ངལ་གདོང་ལེན་བྱེད་ཡས་ལ་ཕྱོགས་མཐར་ལྷུང་བའི་ཐབས་ལམ་འདི་འདྲ་དེ་ངས་མང་པོ་ཡོང་གི་འདུག། འདི་འདྲ་ཡིན་དུས་མིའི་མི་ཚེའི་ནང་ལོགས་ལ་ཡང་ཆོས་ལུགས་དང་ཆབ་སྲིད་དང་ལ་སོགས་པའི་འདི་འདྲའི་དཀའ་ངལ་མང་པོ་ཞིག་ད་ག་གདོང་ལེན་བྱེད་དགོས་ཐུག་གི་ཡོད་རེད་ཚང་མ་ལ། དེ་འདྲ་ཡིན་དུས་ངས་དྲི་བ་ཞུ་ཡ་ཅིག་ལ་ད་ནང་ཆོས་སྤྱི་དང་ཡང་ན་ནང་པའི་ལྟ་གྲུབ་ཀྱི་སྒོ་ནས་གང་ལྟར་ཡང་ན་ལམ་རིམ། ལམ་རིམ་གྱི་འགྲོ་སྟངས་ཡང་ན་ད་ཅིག་དབུ་མའི་ལམ་གྱི་ཐབས་ལམ་འདི་འདྲའི་ཐོག་ནས་འདི་དཀའ་ངལ་གདོང་ལེན་བྱེད་ཐབས་ཤེས་ག་རེ་ཡོད་ན། ཆོས་ལུགས་འདྲ་མི་འདྲའི་ཐོག་ནས་ཅིག་འཐེན་འཁྱེར་ཡོང་ཡག་ད་དེ་ད་ཆོས་ཀྱི་སྙིང་པོ་འདི་གཞན་ཕན་གྱི་བློ་དགོས་ཀྱི་ཡོད་པ་ཅིག་ཆོས་ལུགས་ཚང་མས་ཤེས་ཀྱི་འདུག་ག། ད་ལྟ་གྲུབ་ཀྱི་ཐོག་ནས་མི་འདྲ་མི་འདྲ་ཡོང་གི་ཡོད་རེད། གཞན་ཡེ་ཤུའི་ཆོས་ཆ་བཞག་ནས་གཞན་ཕན་སྒྲུབ་ཡག་ཅིག་གི། ཁ་ཆེའི་ཆོས་ཡིན་ནའི་གཞན་ཕན་སྒྲུབ་ཡག། འོ་དེ་ལ་སོགས་པའི་ད་ཆོས་ལུགས་ཚང་མ་ལོག་གི་གཞན་ཕན་སྒྲུབ་ཡག་ཅིག་གི། གཞན་ཕན་ཡོང་བ་ལ་ཡ་གཞན་ལ་ཡ་ཅིག་སེམས་པ་བཟང་པོ་བྱེད་ཡག་ཅིག་གི། ད་དེ་ཆོས་ལུགས་ཚང་མ་ལོག་གི་གསུང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཆོས་ཟེར་ད་ག་ཅིག་ཁ་ལ་ཡ་འཁྱེར་ནས་ཅིག་མིང་ཙམ་མ་ཡིན་པ་དངོས་གནས་དྲང་གནས་ཀྱི་སོ་སོ་སོ་ཅིག་ཆོས་ལུགས་ག་ཡིན་པ་དེ་ངོ་ཐོག་ཅིག་ཉམས་ལེན་བཀལ་ནས་ཕྱིན་པ་ཡིན་ན་གང་ལྟར་སེམས་པ་བཟང་པོ་བྱེད་དགོས་ཡ་ཅིག་ཆོས་ལུགས་ཚང་མས་ཤེས་ཀྱི་འདུག་ག། ཨེ་ནི་ཆབ་སྲིད་ཐོག་ལ་ཆ་བཞག་ན་གང་ལྟར་དེ་རིང་ཁ་སང་ཆབ་སྲིད་གང་ལྟར་དམངས་གཙོ་རེད། འོས་བསྡུའི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། འོས་བསྡུ་འོས་ཐོབ་པ་ལ་ཡ་གཞན་ཕན་གྱི་བློ་ག་ཚོད་ཡོད་པ་ཡིན་ན། ག་ཚོད་ཡོད་པའི་ཚོད་ཀྱིས་སྤྱི་མོས་ཆེ་ཡོང་གི་རེད། རང་གཅིག་པོ་བསམ་བློ་བཏང་བསྡད་ན་འོས་བླུག་མཁན་ཁོ་རང་ཡོང་གི་མ་རེད། ས་དེ་འདྲ་ཡིན་དུས་དེ་རིང་ཁ་སང་དམངས་གཙོའི་ད་འོས་བསྡུ་བྱས་ནས་ད་ཆབ་སྲིད་ཀྱི་འགོ་ཁྲིད་འདི་དུས་ཙ་ནས་ཇི་ཙམ་གྱི་གཞན་ཕན་གྱི་བློ་ཡོད་བསྡད་མཁན་གཞན་ལ་འཚེ་བ་མི་བྱེད་མཁན་ཅིག་བྱུང་པ་ཡིན་ན་ཁོ་ཆབ་སྲིད་ཀྱི་ཐོག་ནས་ཡིན་ནའི་ཁོ་ཁེ་ཕན་འདུག་ག། ད་ཁོ་དཔལ་འབྱོར་གྱི་ཐོག་ནས་ཡིན་པ་ཡིན་ན་ཡང་གང་ལྟར་ཅིག་གི་དངོས་གནས་ཅིག་ག་སོགས་རེད་པ་གི་གཉིས་ཕན་ཅིག་གི་ཐོག་ནས་འདུག་བསམ་བློ་བཏང་པ་ཡིན་ན་མི་ཚོས་དེ་དགའ་པོ་བྱས། ཨ་ནི་གྲོགས་པོ་ཆགས་ཡོང་གི་རེད་པ། ད་དཔལ་འབྱོར་གྱི་ཐོག་ནས་ཅིག་བཤུ་གཞོག་གཏོང་ཡག་གི་བསམ་བློ་ཁོ་རའི་སྒང་ནས་ཕྱིན་པ་ཡིན་ན་མི་ཡི་ད་ལྐུགས་པ་མ་རེད། དེ་རིང་ཁ་སང་གང་ལྟར་གསར་འགྱུར་ད་ཕྱི་གསལ་ནང་གསལ་ཡོང་གི་ཡོད་རེད། འོ་དེ་འདྲ་ཅིག་དེ་འདྲའི་ཐོག་ནས་གང་ལྟར་ད་ཅིག་མགོ་བདེ་དྲན་འཕྲུལ་རང་དོན་ཁོག་བཅུག་ཁོ་ནའི་ཐོག་ནས་ཕྱིན་པ་ཡིན་ན་དཔལ་འབྱོར་གྱི་ཐོག་ལ་ཡིན་ནའི་མིའི་རྒྱབ་སྐྱོར་རག་ཡག་ཁག་པོ་རེད་པ། ས་དེ་འདྲ་ཡིན་དུས་ད་དེ་རིང་ཁ་སང་དུས་ཚོད་འདི་གང་ལྟར་ཅིག་ ད་ཆོས་ལུགས་ཚང་མའི་ཐོག་ནས་གསུང་ཡག་གི་གཞན་ཕན་གྱི་བློ་བཟང་པོ་བསྟེན་ཡག་དེ་ཆོས་ལུགས་ཚང་མས་གསུང་གི་ཡོད་རེད། ད་དེ་ནས་ནང་པའི་གཞུང་ནས་ཆ་བཞག་ན། སེམས་ཅན་ཐམས་ཅད་བདེ་བའི་མགྲོན་དུ་གཉེར་བྱས་ཡོད་པ་ཡིན་དུས་ཙང་ནས་དེ་དག་ལ་ཡང་མཐའ་གཅིག་ཏུ་ཕན་བདེ་སྒྲུབ་ཡག་ཅིག་མ་གཏོགས་དངོས་ཤུགས་བརྒྱུད་གསུམ་ནས་གནོད་པའི་བྱ་བ་མགོ་སྐོར་གཏོང་ཡག་དེ་འདྲའི་རྩ་བ་ནས་ཡོང་ཡག་ཡོད་མ་རེད། ས་དེ་འདྲ་ཡིན་དུས་ཆོས་ལུགས་འདྲ་མི་འདྲ་དེ་ཡི་དེ་ཁ་ནས་དེ་ངའི་ཆོས་དེ་ཡིན་ཟེར་རོ་དེ་མ་ཡིན་པ་ དངོས་གནས་དྲང་གནས་སོ་སོ་སོའི་ཆོས་ལུགས་ནས་གསུངས་བཞག་པ་འདི་སེམས་ཀྱི་གཏིང་ནས་ཡིད་ཆེས་ཀྱི་ཐོག་ནས་ལག་ལེན་བསྐྱར་ཡིན་ན་ཕལ་ཆེར་ཆོས་ལུགས་ཚང་མ་ལོག་གི་སེམས་པ་བཟང་པོ་བྱེད་དགོས་པ་དང་འཚེ་བ་མི་བྱེད་ཡ་ཟེར་དེ་ཕལ་ཆེར་ཡོད་པ་རེད། ཨ་ནི་ཆབ་སྲིད་ཆ་བཞག་ན་ད་གིན་ཟེར་ཡག་གི་དམངས་གཙོའི་དུས་ཚོད་དེ་ཨ་ནི་གང་ལྟར་མི་མང་གི་རྒྱབ་སྐྱོར་དགོས་རེད། ཨ་ནི་དཔལ་འབྱོར་གྱི་གནས་སྟངས་ཆ་བཞག་ནས་ཇི་ཙམ་གྱི་བསམ་པ་བཟང་པོ་བྱུང་བ་ཡིན་ན་ཨ་ནི་ཁོ་དཔལ་འབྱོར་ཐོག་ལ་ཡིན་ནའི་ཕན་གྱི་རེད། ད་སྤྱོད་འཇུག་ནས་གསུང་ཡག་དེ་རེད། བདག་བདེ་གཞན་གྱི་སྡུག་བསྔལ་དང་། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་འཁོར་བ་ན་ཡང་བདེ་བ་མེད། བདག་བདེ་གཞན་གྱི་སྡུག་བསྔལ་དང་། ཡང་དག་བརྗེ་བར་མ་བྱས་ན། སོ་སོའི་བདེ་བ་དང་གཞན་གྱི་སྡུག་བསྔལ་ཡིན་དེ་ཕར་ཡག་པོ་བསམ་བློ་བཏང་ནས་རང་ཟེར་ན་གཅིག་རེད། གཞན་ཟེར་ན་མཐའ་ཡས་པ་རེད། དེའི་རིགས་དོན་དག་ལ་ཡར་བསམ་བློ་བཏང་ནས་ཅིག་ཤུགས་ཆེ་ཙམ་བྱེད་ཐུབ་ན་ཨ་ནི་ཁོ་སོ་སོ་སྙན་གྲགས་དེའི་ཐོག་ནས་ཡོང་གི་རེད། གང་ལྟར་མིའི་རྒྱབ་སྐྱོར་དེ་སྡུག་ཐོག་ནས་ཡོང་བསྡད་ཀྱི་རེད་པ། ས་དེ་འདྲ་ཡིན་དུས་སྤྱོད་འཇུག་ཏུ་གསུང་ཡག་དེ་དངོས་གནས་རེད་ཤག་བདག་བདེ་གཞན་གྱི་སྡུག་བསྔལ་དང་། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཟེར་ནས་ཐག་བཅད་ཀྱི་འདུག་ག་བྱས་ཙང་ང་རང་ཚོ་ག་ཚོད་ཐུབ་ཐུབ་ཀྱིས་ད་སྐྱེ་བ་སྔ་ཕྱི་དང་དེ་འདྲའི་གི་སྐད་ཆ་གང་བཤད་མ་དགོས་བྱས། ཚེ་འདི་ག་རང་ལ་ཡ་མི་ཡི་སྤྱི་མོས་ཡོད་པ་རྒྱབ་སྐྱོར་ཡོད་པ་ལ་ཡ་ཇི་ཙམ་གྱི་ཨ་ནི་གཞན་ཕན་གྱི་བློ་ཡོད་བསྡད་པ། གཞན་ལ་འཚེ་བ་མི་བྱེད་པ་དེ་བྱུང་ན་ཕན་གྱི་ཡོད་རེད་པ། འོ་དེ་འདྲ་ཅིག་རེད་ཤག་ཐུགས་རྗེ་ཆེ། Next question. ཐུགས་རྗེ་ཆེ། དྲི་བ་གཉིས་པ་འབུལ་མཁན་སློབ་ཕྲུག་འཇིགས་མེད་སྒྲོལ་དཀར། གོང་ས་མཆོག་ལ་གུས་ཕྱག་དང་བཅས། ངའི་མིང་ལ་འཇིགས་མེད་སྒྲོལ་དཀར་ཡིན། ང་Dalhousie Public School ཌལ་ཧོ་ཟི་སློབ་ཕྲུག་ཅིག་ཡིན། ཨ་ནི་གུས་པའི་དྲི་བ་ནི། ཐེག་པ་ཆེན་པོའི་ཆོས་ཉམས་སུ་ལེན་པ་ལ་སྐྱེས་བུ་ཆུང་ངུ་དང་སྐྱེས་བུ་འབྲིང་ཉམས་སུ་ལེན་དགོས་སམ་མི་དགོས། གལ་ཏེ་དགོས་ན་ཉམས་སུ་ཇི་ལྟར་ལེན་དགོས་སམ། ཐུགས་རྗེ་ཆེ་གནང་། འོ་དེ། སྐྱེས་བུ་ཆུང་ངུའི་ཆོས། སྐྱེས་བུ་འབྲིང་གི་ཆོས། སྐྱེས་བུ་ཆེན་པོའི་ཆོས་ཟེར་དེ་དེ། ཁག་ཁག་སོ་སོ་བྱས་ཤིང་། འབྲེལ་བ་མེད་པ་ཞིག་མ་རེད། ཁོ། ཐེག་པ་ཆེན་པོའི་སེམས་ཅན་ཐམས་ཅད་ལོ། ཨ་ནི། ལ་ཡ། ཁ་ས་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་དེའི་ཆེད་དུ་རྣམ་མཁྱེན་དོན་གཉེར་གྱི་བློ་དེ་འདྲ་ཞིག་ཡོང་བ་ལ་ཡ། སྔོན་ལ། ཨ་ནི་སྐྱེས་བུ་འབྲིང་གི་ཁ་ཐུག་ནས་སྲིད་པའི་ཕུན་ཚོགས་དེ་དེ་སྡུག་བསྔལ་བའི་རང་བཞིན་ཡིན་པ་ཞིག་ཤེས་དགོས་རེད། ཨ་ནི་སྐྱེས་བུ་ཆུང་ངུའི་ཁ་ཐུག་ནས་ཚེ་མི་རྟག་པ། ཨ་ནི་ད་ཅིག་སྐྱེ་བ་ཕྱི་མ་མེད་དེ་མི་འགྲོ་བ། ཨ་ནི་སྐྱེ་བ་ཕྱི་མ་སྐྱེ་གནས་བཟང་ངན་ངེས་པ་མེད་བསྡད་པ། འོ་དེ་ཚོའི་གྲས་དེ་ཁོ་སྔོན་འགྲོ་རང་རེད་ཤག་སྐྱེས་བུ་ཆུང་ངུའི་ཆོས་སྐོར་དེ། འཛིན་གྲྭ་དུ་མ་སོང་ནས་འཛིན་གྲྭ་དང་པོ་དེ་དམའ་རིམ་གྱི་འཛིན་གྲྭ་དེ་སྐྱེས་བུ་ཆུང་ངུ་དེ་བྱས། དེ་ནས་ཡར་ཏོག་ཙམ་བློ་སྐྱེད་རུ་ཡར་ཆེ་རུ་ཕྱིན་ནས་ཨ་ནི་འཛིན་གྲྭ་ཡར་མཐོ་རུ་ཕྱིན་པའི་ཁ་ཐུག་ལ་སྐྱེས་བུ་འབྲིང་གི་ཆོས་སྐོར་དེ་བྱས། དེ་ནས་ཡར་བྱས་ནས་མཐར་ཐུག་རུ་དེ་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་འདོད་ཀྱི་ཨ་ནི་ཕན་བདེ་སྒྲུབ་ཡ་དེ་ཡི་རྣམ་མཁྱེན་ཨ་ནི་ཐོབ་པའི་སྒོ་ནས། ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཀྱི་དོན་བྱེད་བསམ་པ་ཅིག་གིས་ད་སྐྱེས་བུ་ཆེན་པོའི་བློ་དེ་འདུག་ཟེར་ནས་ད་ཡོང་དགོས་པ་ཞིག་རེད་འདུག་ག་ཁོ་སློབ་གྲྭ་ནང་བཞིན་བྱས་ནས་ཐོག་མར་དམའ་རིམ་གྱི་འཛིན་གྲྭ་ནས་ཨ་ནི་རིམ་པས་རིམ་པས་ཡར་བློ་མཐོ་རུ་མཐོ་རུ་ཕྱིན་ནས་ཨ་ནི་མཐར་སྐྱེས་བུ་ཆེན་པོའི་ཆོས་བྱང་ཆུབ་ཨ་ནི་བྱང་ཆུབ་ཀྱི་སེམས་ད་ཉམས་ལེན་བྱེད་ཡག་འོ་འདུག་སེ་རེད། ས་ད་དེ་ཁོ་འཛིན་གྲྭ་ནང་བཞིན་རེད་ཤག་ཡ་ཡ། ད། Next. ཐུགས་རྗེ་གནང་། ཐུགས་རྗེ་ཆེ། དྲི་བ་གསུམ་པ་འབུལ་མཁན་སློབ་ཕྲུག་འཕྲིན་ལས་དབང་མོ། Good morning, Your Holiness. My name is རྒྱལ་བ་རིན་པོ་ཆེ་ལ་སྔ་དྲོ་བདེ་ལེགས་ཞུ་བ་ཡིན། ངའི་མིང་ལ་འཕྲིན་ལས་དབང་མོ་ཡིན། ད་ལྟ་ང་Indraprastha College བུད་མེད་ཀྱི་ཆེད་དུ་དེ་འདྲའི་གི་མཐོ་སློབ་དེ་ལ་སློབ་སྦྱོང་བྱེད་ཀྱི་ཡིན། རྒྱལ་བ་རིན་པོ་ཆེ་ལ་དེ་འདྲའི་དྲི་བ་ཕུལ་ཡ་ལ་སྐལ་བ་བཟང་པོ་བསམ་བཞིན་པ་ཡོད། དེ་རིང་ཁ་སང་ད་དྲི་བ་དངོས་གཞི་ལ་དེ་རིང་ཁ་སང་གཞོན་སྐྱེས་མང་པོ་ཚོས་ཀྱི་རྫས་ངན་རིགས་དེ་ཅིག་དཀའ་ངལ་གདོང་ལེན་བྱེད་ལ་རྫས་ངན་མང་པོ་བསྟེན་གྱི་འདུག་ཁོང་ཚོ་ལ་གཅིག་གྱུར་གྱི་བསླབ་བྱ་ཞིག་གནང་རོགས་གནང་། ཅིག་ག་རེ་དེ་རིང་ཁ་སང་དེ་ཉལ་ཐག་གི་བཟོ་འདྲ་དང་དེ་འདྲས་ཀྱི་ཅིག་རྫས་ངན་གྱི་རིགས་བསྟེན་ཟེར་དེ་ཉམས་མྱོང་མེད་པ་དང་ཨ་ནི་གང་ལྟར་ག་སུ་རུ་བ་གི་བསམ་བློ་མེད་པ་ད་ཁོ་ར་རེད་མ་གཏོགས་ག་གེ་མི་འདུག་ག་དཔེར་ན། ཆང་འཐུང་། ཨ་ནི་ཁབ་སུ་དེ་ཅིག་ད་ སེམས་ལྷོད་ལྷོད་འཇུག་གི་ཡོད་ནའི་གང་ལྟར་ཨེ་ནི་ཕྱི་རོལ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་བསམ་བློ་གཏོང་ཡག་ཁོ་ཕར་ཉམས་འགྲོ་ཡག་ཅིག་རེད། ཨེ་ནི། དཔེར་ན་ང་རང་ཚོ་སུ་དེ་ང་རང་ཚོ་ད་བོད་པའི་ནང་ལ་ཡིན་ནའི་ཡོད་རེད། སྔ་མོ་ནས་སྣ་ཐག་འཐེན་ཡག་དེ། སྣ་ཐག་འཐེན་དུས་ཙ་ནས་ཁ་ཟུར་དེ་ཅིག་གཉིད་ཅོག་རྒྱབ་འགྲོ་རྒྱབ་འགྲོ་བྱེད་པའི་ཁ་ཐུག་ལ་སྣ་ཐག་ཞིག་འཐེན་བཞག་ན་གཉིད་དེ་སངས་འགྲོ་ཡག་བཟོ་འདྲ་བོ་དེ་འདྲ་བྱུང་གི་ཡོད་རེད་དེ། ཨེ་ནི་སྣ་ཐག་འཐེན་པའི་གཞུག་དེ་སྣ་ཁུག་ཡང་བཙོག་པ་ཆགས། སྣ་ཐུག་དེ་ཡང་བཙོག་པ་ཆགས། སྣ་ཕྱིས་དེ་བཙོག་པ་ཞིག་ཆགས་ཀྱི་འདུག་ས་དེ་འདྲ་ཡིན་དུས་གང་ལྟར་ཅིག་དེ་འདྲའི་གི་སྣ་ཐག་འཐེན་ཡག་གིས་མཚོན་པའི་ཐ་མག་འཐེན་ཡག་གིས་མཚོན་པའི་ཨེ་ནི་ག་སོགས་རེད་བོད་སྐད། ད་ཆང་དང་དེ་འདྲ་འཐུང་ཡག་དེ་ཚོ་བྲལ་ཏེ་འཕྲལ་སེལ་གྱི་ད་བདེ་བ་རུ་ཕྲ་མོ་ཞིག་ཡོང་གི་ཡོད་རེད་དེ། ཁོ་ཕུགས་ནས་གཟུགས་པོ་ལ་གནོད་ཡག་འཕྲལ་སེལ་ཁོ་ཅིག་སྣ་ཁུག་གི་བའི་བཙོག་པ་ཆགས་ཡག་རོ། གང་ལྟར་ཅིག་མ་སྐྱིད་པ་མ་སྐྱིད་པ་ཟེར་ནས་མི་འདུག་ད་འཕྲལ་སེལ་ཞེས་ག་སོགས་རེད་ད། བདེ་བ་ཕྲན་ཚེགས་ཅིག་གི་ཆེ་ས་དེ་ཨེ་ནི་ཁོང་འགོག་རྐྱེན་བྱེད་བསྡད་ཡག་ཅིག་ཨ་དེ་འདྲ་རེད་ཤག་ད་དེ་ཚོ་གྲས་དེ་བསླབ་བྱ་བརྒྱབ་ན་ཕན་གྱི་རེད་པ། རེད་དང་། ཉལ་ཐག་འཐེན་མཁན་དེ་ཚོ་གྲས་དེ་ཁོ་འཕྲལ་སེལ་གྱི་ཅིག་སེམས་མ་སྐྱིད་པ་ཡོད་བསྡད་པ་ད་དེ་ཉལ་ཐག་འཐེན་ཡག་རོ། ད་དེ་སེམས་མ་སྐྱིད་པ་སེལ་ཡག་དེ་ཉལ་ཐག་གི་ཐོག་ནས་སེལ་ཡག་ཟེར་མཁན་དེ་འཕྲལ་སེལ་གྱི་ངལ་གསོའི་བཟོ་འདྲ་ཅིག་རེད་མ་གཏོགས་ག་གེ་ཕན་ཡག་ཡོད་མ་རེད། ཁོ་བསམ་བློའི་ཐོག་ནས་བློ་སྦྱངས་ནས། ད་གིན་གོང་དུ་བཤད་པ་ནང་བཞིན་རེད། གང་ལྟར་ཅིག་རང་གཅེས་འཛིན། ཨེ་ནི། གཞན་གཅེས་འཛིན། འོ་དེ་ཚོའི་ཐོག་ནས་འདུག་ས་བསམ་བློ་བཏང་ནས་གང་ལྟར་རང་གཅེས་འཛིན་གྱི་སྐྱོན་དེ་ཡིད་དུ་བསམ་བློ་འཁོར་ན་ཏན་ཏན་ཕན་ཐོགས་ཡོད་རེད། འོ་ཡ། ཨེ་ནི། Next. ཐུགས་རྗེ་ཆེ། དྲི་བ་བཞི་པ་འབུལ་མཁན་སློབ་ཕྲུག་པད་མ་གཡུ་སྒྲོན། འཛམ་གླིང་ཞི་བདེའི་དེད་དཔོན་གོང་ས་མཆོག་ལ་གུས་ཕྱག་དང་བཅས། ངའི་མིང་ལ་པདྨ་གཡུ་སྒྲོན་ཡིན། གུས་པའི་དྲི་བ་ནི། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་དང་། ཡང་ལ་རང་ལ་སྣང་བ་ནང་བཞིན་མེད་ན། སྤྱིར་བཏང་ཆོས་རྣམས་ཐ་སྙད་དུ་ཡོད་ཚུལ་ཇི་ལྟར་ཡིན། ཐུགས་རྗེ་ཆེ་གནང་། རྩ་བའི་བླ་མ་མཁྱེན། ད་དེ་ཡིན་དེ་ང་རང་ཚོ་ལ་ཡ་ད་Quantum Physics ཟེར་གྱི་ཤེས་ཀྱི་འདུག་ག Quantum Physics གི་ང་རང་ཚོ་ལ་ཡ་གཅིག་ཕྱི་རོལ་གྱི་གཟུགས་སྒྲ་ལ་སོགས་པ་དེ་ཡིན་དེ་བའི་དོན་སྟེང་ནས་ཡོད་པ་ཅིག་ང་ཚོ་ལ་སྣང་གི་ཡོད་བསྡད་པ་དེ་Quantum Physics ཤེས་ཀྱི་འདུག་ག་དེ་སྣང་བ་ལྟར་དུ་གྲུབ་ཡོད་མ་རེད། ཕར་དཔྱད་པ་ཡིན་ན་རྙེད་ཡ་ཁྱོན་ནས་ཡོད་མ་རེད། དེ་ཡིན་དུས་ཙང་ནས་Quantum Physics གིས་ཨེ་ནི་གང་ལྟར་ཅིག་བློ་ལ་འཆར་སྣང་ཅིག་རེད་མ་གཏོགས་ཕ་གིའི་བློ་ལ་སྣང་བ་ནང་བཞིན་དོན་གྱི་སྟེང་ནས་ཡོད་པ་ཅིག་ཡོད་མ་རེད་ཟེར་ནས་Quantum Physics གིས་བཤད་འདུག་ག་ཨེ་ནི་ང་རང་ཚོ་ད་དབུ་མའི་ད་སྤྱིར་བཏང་ད་རེད། ད་གཙོ་བོ་དབུ་མའི་གཞུང་གི་ནང་ལོགས་ནས་དེ་ཡིན་དུས་གསལ་པོ་ཞེ་པོ་ཅིག་རེད། སྣང་བ་ལྟར་དུ་གྲུབ་ཡོད་མ་རེད། ག་འདྲ་ཞིག་སྣང་གི་འདུག་ག་དོན་གྱི་ངོས་ནས་ཡོད་པ་ཞིག་སྣང་གི་ཡོད་རེད། འོ་དོན་གྱི་ངོས་ནས་ཡོད་མེད་འདུག་ཕར་དཔྱད་པ་ཡིན་ན་རྙེད་ཡ་ཁྱོན་ནས་མི་འདུག་པ་ཞིག་ད་གིན་ངས་ད་དབུ་མ་འཇུག་པའི་ལུང་དེ་ཚོ་དྲངས། ཨེ་ནི་ད་ག་ནང་བཞིན་གྱི་ད་རྩ་བ་ཤེས་རབ་དང་དེ་ཚོའི་ལུང་དེ་ཚོ་དྲངས། ཨེ་ནི་རྗེ་རིན་པོ་ཆེ་གིས། གཞན་ཡང་སྣང་བས་ཡོད་མཐའ་སེལ། སྟོང་པས་མེད་མཐའ་སེལ། རྒྱུ་དང་འབྲས་བུར་འཆར་བའི་ཚུལ་ཤེས་ན། མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ་ཟེར་ནས། འོ། སྣང་བས་ཡོད་མཐའ་སེལ་ཟེར་ད་དེ་གིས་ཨེ་ནི། ག་འདྲ་ཞིག་སྣང་གི་འདུག་དོན་གྱི་ངོས་ནས་ཡོད་པ་ཞིག་སྣང་གི་འདུག་ག་འོ་ད་དེ་དོན་གྱི་ངོས་ནས་ཡོད་པ་ཞིག་ན་ཕར་བཙལ་ན་གསལ་རུ་གསལ་རུ་འགྲོ་གི་རེད་བ། དེ་བཙལ་རུ་བཙལ་རུ་ཕར་བཙལ་རེ་ཁ་ཐུག་ལ་གསལ་དུ་འགྲོ་ཡག་ཚབ་ལ་ཨེ་ནི་ཕར་ཁོ་ར་ག་སོགས་རེ་མཛུབ་གུ་འཛུགས་ཁྱོན་ནས་མེད་བསྡད་པ་ཆགས་ཡོང་གི་འདུག་ག་བྱས་ཙང་ཀ་ང་རང་ཚོ་ལ་དོན་གྱི་ངོས་ནས་ཡོད་པ་ཞིག་སྣང་ཡོང་དུས་ཙང་ནས་ཁོ་སྣང་བ་ལྟར་དུ་གྲུབ་མེད་བསྡད་པ་གཅིག་གིས་སྣང་བས་ཡོད་མཐའ་སེལ་ཡག་བསམ་བློ་བཏང་ཞིག་འདུག་ག་སྟོང་པས་མེད་མཐའ་སེལ། ད། སྟོང་པ་ཟེར་ཡ་དེ། སྣང་བ་ལྟར་དུ་གྲུབ་པ་མེད་དེ་ངས། རྐྱེན་ཚོགས་པའི་སྟེང་ནས་ཡོད་པ་གཅིག་གིས། གང་ཞིག་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་བྱུང་། གནས་ཉིད་མ་དེ་དེ་ཐ་སྙད་ལ། དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས། བདག་དང་གཞན་ལ་སྐྱེ་བ་དེ་ནི་རིགས་ཐ་སྙད་དུ་རུང་བ་ཡིན། ག་ས། ཨ་ནི། དངོས་པོ་སྟོང་པ་གཟུགས་བརྙན་ལ་སོགས་པ། ཚོགས་ལ་ལྟོས་ན་མ་གྲགས་པ་ཡང་མིན། ཇི་ལྟར་དེ་ནི་གཟུགས་བརྙན་སོགས་མཐོང་ལས། ཤེས་པ་དེ་ཡི་རྣམ་པ་དེ་བཞིན་དངོས་པོ་ཐམས་ཅད་སྟོང་ན་ཡང་། སྟོང་ཉིད་དང་ལ་རབ་ཏུ་སྐྱེ་བར་འགྱུར་ཟེར། འོ་ད་དབུ་མ་འཇུག་པའི་ཚིག་དེ་ངས་ཉིན་ལྟར་བསམ་བློ་གཏང་གི་ཡོད་རེད། བྱས་ཙང་ཀ་ཁོ་གང་ལྟར་དོན་གྱི་ངོས་ནས་ཡོད་པ་ཅིག་ད་མེད་དུས་ཙང་ནས་ད་གང་ལྟར་མིང་བརྡས་བཞག་ཙམ་ཅིག་ཡིན་པ་ཅིག་གང་ལ། ག་ས་གཞན་ཡང་སྣང་བ་ཡོད། སྟོང་པ་མེད་མཐའ་སེལ་ཟེར། སྟོང་པ་དེ་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ། བརྟེན་ནས་བཏགས་པ་ཟེར་ཙང་ནས། བརྟེན་ནས་བཏགས་པ་ཟེར་ཙང་ནས། རྟེན་གཞི་ཆོས་ཉིད་མི་འདོར་ལ། འབྱུང་བཞིན་འཇིག་རྟེན་ཚུལ་ཡང་སྟོན། རིགས་ཚུལ་ཀུན་ལས་རྒྱལ་པོ་བཞིན། རྟེན་ཅིང་འབྲེལ་འབྱུང་ཚད་མས་བཀག་གསུངས་པ་ནང་བཞིན་རེད་ཤག་ཟེར་དེ་འདྲ་ཡིན་དུས། སྟོང་པའི་མེད་མཐའ་སེལ་ཡ་དེ་འདྲ་རེད་ཤག་ཆོས་རྣམས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་དང་། ཡང་ན་རང་ལ་སྣང་བ་ནང་བཞིན་མེད་ན། ཆོས་རྣམས་ཐ་སྙད་དུ་ཡོད་ཚུལ་ཇི་ལྟར་ཡིན། ཐ་སྙད་དུ་ཡོད་པ་ཚུལ་གཅིག་གྲུབ་ཡ་བྱས་ཏེ་ཁྱད་མི་འདུག་ག་ཁོ་ཡོད་ནི་ཡོད་རེད། ཨེ་ནི། བཏགས་དོན་བཙལ་ནས་རྙེད་ཡ་མེད་པ་ཡིན་དུས་ཙང་ནས་ད་ཐ་སྙད་ཀྱི་དབང་གིས་ཡོད་པ་འོས་མེད་ཀྱིས་གྲུབ་ཡོང་གི་འདུག་ག་འོ་དེ་འདྲ་ཅིག་རེད་ཤག་གཞན་ཡང་སྣང་བའི་ཡོད་མཐའ་སེལ་བ། སྟོང་པ་མེད་མཐའ་སེལ་ཞིང་དང་། རྒྱུ་དང་འབྲས་བུར་བྱ་བའི་ཚུལ་ཤེས་ན། མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར། འོ་དེ་འདྲ་ཞིག་རེད། ཡ། ད་next། དྲི་བ་ལྔ་པ་འབུལ་མཁན་སློབ་ཕྲུག་བསྟན་འཛིན་ལྷ་སྒྲོལ། ཕྱག་འཚལ། བཀྲ་ཤིས་བདེ་ལེགས། Your Holiness, my question is, ངའི་དྲི་བ་འདི། I'm very disappointed. I'm very disappointed. རྒྱལ་བ་རིན་པོ་ཆེ་ལ་ཞུ་བའི་ཅིག་འཚེར་པོ་འདུག Sorry, His Holiness. I'm very disappointed to tell you that ད་ཡིན་ན་ཡང་ཁོང་ཁྲོ་འདི་ང་རང་ལ་ཅིག་སྐྱེ་སླ་པོ་ཞེ་པོ་ཞིག་འདུག་སྤྱིར་བཏང་བྱས་ན་ཁོང་ཁྲོ་ཟ་ཡ་འདི་ཁོང་ཁྲོ་ཟ་བ་ཡིན་ན་ད་འཚེ་མེད་ཞི་བའི་ལྟ་གྲུབ་ཀྱི་རྩ་བ་ནས་འགལ་འགྲོ་གི་ཡོད་རེད། བྱས་ཙང་ད་རང་དང་གཞན་གཉིས་ཀ་ཅིག་ནོར་མི་དགོས་པའི་ནི་བཟོ་པ་དེ་འདྲ་རེད་རེད། ཨི་མོ་ཤན་ཤུགས་ཆེན་པོ་ཞིག་རེད། ཁོ་ཨེ་ནི་རྒྱུ་མཚན་ཁྱོན་ནས་མི་འདུག་ག་ཧོབ་ཁ་ལ་ཡ། ད་ཕྱོགས་གཅིག་ནས་དོན་གྱི་ངོས་ནས་ཡོད་པ་ཞིག་གཞི་ལ་བཞག་ནས་དེའི་ཐོག་ནས་ཨེ་ནི་རང་ལ་ཆགས་གཞན་ལ་སྡང་། དེ་འདྲ་གི་ཐོག་ནས་ཁོ་ཡོང་བསྡད་ཀྱི་ཡོད་རེད། གཉིས་ནས་ཁོང་ཁྲོས་ག་རེ་ཕན་གྱི་ཡོད་རེད། ཁོང་ཁྲོ་ཟས་ནས་བསྡད་པ་ཡིན་ན་གང་ལྟར་སོ་སོའི་དགོས་ཡ་ཅིག་མ་འགྲུབ་དུས་ཁོང་ཁྲོ་ཟ་གི་ཡོད་རེད་པ། སོ་སོ་དགོས་ཡ་ཅིག་མ་འགྲུབ་དུས་ཁོང་ཁྲོ་ཟ་དུས་ཙང་ནས་ཁོང་ཁྲོ་ཟས་པ་ཡིན་ན་དགོས་ཡ་དེ་ཐོབ་ཡ་མེད་པ་རེད་པ། ཁོང་ཁྲོ་མེད་པ་བྱས། དཔེར་ན་ཆབ་སྲིད་པ་དེ་ཚོའི་གྲས་དེ་ཆབ་སྲིད་པ་འཇོན་པོ་དེ་ཚོའི་གྲས་ཀྱིས་སེམས་ནས་ཁོང་ཁྲོ་ཟས་པ་ཡིན་ནའི་དཔེ་ཁ་མཁས་པོ་ཞེ་པོ་བྱེད་ཀྱི་འདུག་ག་དེ་ཁོ་ཚོས་ག་ལ་གང་འཚམ་ཤེས་ཀྱི་འདུག་ག་དཔེ་ཁོང་ཁྲོ་ཟས་གདོང་ནག་པོ་བསྟན་བྱས་པ་ཡིན་ན་འགྲུབ་ཡ་མེད་འདུག་པ་ཅིག་དཔེ་སེམས་ནས་ཁོང་ཁྲོ་ཟས་པ་ཡིན་ནའི་འདྲ་ཆགས་པོ་རུ་བྱེད་ཅིག་མཁས་པོ་རུ་བྱེད་བྱེད་ཀྱི་འདུག་ག་ས་ཁོང་ཚོས་ཤེས་ཀྱི་འདུག་ག་ཁོང་ཁྲོས་ཕན་གྱི་མི་འདུག་པ་ཅིག་བྱས་ཙང་ང་རང་ཚོ་ཆོས་ཕྱོགས་ཐོག་ནས་དེ་བས་ཀྱང་ནས་ཨེ་ནི་གང་ལྟར་ང་རང་ཚོ་མིའི་སྤྱི་ཚོགས་social animal་ཆགས་བསྡད་ཡོད་རེད། Social animal་ནང་ལོགས་ལ་ཡ་གང་ལྟར་ཅིག་སོ་སོ་རང་ཉིད་འཚོ་ཡག་ཁོ་ར་གཞན་ལ་བརྟེན་ནས་འཚོ་དགོས། སྤྱི་ཚོགས་ཁོ་ལ་བརྟེན་ནས་འཚོ་དགོས་ཀྱི། བྱས་ཙང་རང་ཉིད་གང་ལ་བརྟེན་ཡག་གི་སྤྱི་ཚོགས་དེ་ལ་ཁོང་ཁྲོ་ཟས་བསྡད་ན་སོ་སོ་གྱོང་རེད་པ། སྤྱི་ཚོགས་དེ་ལ་ཡ་བརྩེ་བ་བྱེད། སྤྱི་ཚོགས་དེ་ལ་གུས་པ་བྱེད། སྤྱི་ཚོགས་ནང་ལོགས་ནས་ཅིག་གི་རྙོག་དྲ་བཤད་མཁན་དེ་འདྲ་བྱུང་བ་ཡིན་ནའི་ད་དེ་ཡི་དེ་བཟོད་བསྲན་བྱེད། ཨེ་ནི་རྒྱ་ཆེ་ས་ནས་བསམ་བློ་བཏང་། རེད་པ། འདུག་བྱས་ནས་ད་འགྲོ་ཡག་དེ་རེད་ཤག་ཨེ་ནི་ཆོས་ཕྱོགས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཞི་བ་ལྷའི་སྤྱོད་འཇུག་ལྟ་དགོས་རེད། སྤྱོད་འཇུག་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། ད་འདི་ཨེ་ནི་བཟོད་པའི་ལེའུ་དང་ཅིག་ད་ག་ནང་བཞིན་གྱི་ཨེ་ནི་ག་རེ། བསམ་གཏན་གྱི་ལེའུ། ག་བསམ་གཏན་གྱི་ལེའུ། ཨོ། བསམ་གཏན་གྱི་ལེའུ་བདག་གཞན་མཉམ་བརྗེ། ཨོ་གསུང་ཡག་དེ་ཚོའི་གྲས་དེ། ཏོག་ཙམ་ཀློག་གི་ཡིན་ན་ཁོས་ཏན་ཏན་ཕན་གྱི་རེད། ཤེས་སོང་ང་། ཨེ་ནི་ང་ཚོ་ནམ་རྒྱུན་འདི་བཤད་ཡོང་ང་། ཚིག་པ་ཟས་པ་ཡིན་ན། ཨེ་ནི་གདོང་ནག་པོ་བསྟན་ན། ཅིག་ངོ་ཤེས་པ་ཚོའི་གྲས་དེ་ཨེ་ནི་མ་བསྡད་ཆགས་ཀྱི་རེད་པ། བྱས་ཙང་ཁོང་ཁྲོ་ཟ་ན་ཚིག་ཐོག་ལ་སོ་རྒྱབ་བྱས་པ་རེད། སེམས་ཀྱི་ཁོང་ཁྲོ་ཞེ་པོ་ཟ་གི་འདུག་ལ། ཨེ་ནི་མི་ལ་ཡང་རྣམ་འགྱུར་ངན་པ་བསྟན་ཡག་དང་ཚིག་ངན་པ་བཤད་མ་དགོས་བྱས་སོ་སོ་ཚིག་ཐོག་ལ་འདུག་སོ་རྒྱབ་ན་ཨེ་ནི་དེ་ག་ཚོད་ནམ་རྒྱུན་བཤད་སྲོལ་ཅིག་ཡོད་རེད། ཚིག་པ་ཟ་ན་ ཚིག་ཐོག་ལ་སོ་རྒྱབ་ཟེར་ཅིག་དེ་འདི་ཡག་ཤོས་རེད་ཤག་ཨེ་ནི་ཁོང་ཁྲོ་ཤུགས་ཆེན་པོ་ཟས་ནས་ཚིག་ཐོག་ལ་སོ་ཞེ་དྲག་བརྒྱབ་ན་གཞུག་གུ་སོ་སོ་གྱོང་རེད་བ། ཤེས་སོང་བ། བྱས་ཙང་ག་ད་ཁོང་ཁྲོས་ཕན་ཡང་ཁྱོན་ནས་མེད་བསྡད་པ། ཤེས་སོང་བ། འོ་ད་དེ་སྤྱོད་འཇུག་ནས་རྒྱ་ཆེ་ས་ནས་སྤྱོད་འཇུག་ནས་གསུང་གི་ཡོད་རེད། འཕྲལ་སེལ་ཡིན་ནའི་ཁོང་ཁྲོ་བྱས་ན་ཕན་ཡང་ཁྱོན་ནས་མི་འདུག་བ། ད་མིའི་སྤྱི་ཚོགས་ལ་ཡ་ཀུན་ལ་མཛའ་པོ་བྱས། ཀུན་ལ་ཉེ་པོ་བྱས། དེ་རེད་མ་གཏོགས་ཁོང་ཁྲོ་ལངས་ནས་འཁྲུག་པ་བརྒྱབ་ན་ཕན་ཡང་ཁྱོན་ནས་ཡོད་མ་རེད་བ། ཤེས་སོང་ཨ། འོ་ད་ག་ཡིན། Thank you, Holiness. དྲི་བ་མཐའ་མ་འབུལ་མཁན་སློབ་ཕྲུག་ཕ་ཏི་མ། Greetings to your Holiness. རྒྱལ་བ་རིན་པོ་ཆེ་ལ་འཚམས་འདྲི་ཞུ་གི་ཡོད། ང་མེ་ཧག་ཧྥ་ཏི་མ་ཡིན། Kendriya Vidyalaya School ཟེར་སློབ་གྲྭ་དེ་ནས་ཡིན། ཐིག་སེ་དང་འབྲེལ་བ་ཡོད། གང་ལྟར་མི་སྒེར་པ་ཆ་ཚང་ལ་ཐིག་སེ་གི་དེ་སློབ་གྲྭ་དེ་ཆོས་ལུགས་དང་རིགས་རུས་ལ་མ་ལྟོས་པའི་སློབ་སྦྱོང་སྤྲད་ཀྱི་འདུག་འོ་དེ་ཡིན་ཙང་དེ་མཉམ་དུ་མཉམ་ཞུགས་བྱེད་ཀྱི་ཡོད། རྒྱལ་བ་རིན་པོ་ཆེ་ལ་ཞུ་བ་ལ་རྒྱལ་བ་རིན་པོ་ཆེ་ལ་ནང་པ་ཙམ་མ་ཡིན་པའི་ཆོས་ལུགས་ཚང་མས་ཀྱི་ཨ་ནི་གུས་ཞབས་ཞེ་དྲག་ཞུ་གི་འདུག་དེའི་རྒྱུ་མཚན་གཙོ་བོ་གང་ཡིན་ན། ངའི་ངོས་ནས་ཕྱོགས་གཅིག་ནས་ཨ་ནི་སེམས་པ་བཟང་པོ་བྱེད་དགོས་རེད་ཟེར་དེ་ཆོས་ལུགས་ཚང་མས་གསུང་གི་ཡོད་རེད་བ། ད་དེ་ཨ་ནི་དེའི་རྒྱུ་མཚན་ལ་ཡང་ཨ་ནི་འཇིག་རྟེན་བཀོད་པ་པོ་འདོད་མཁན་ཚོས་འགྲེལ་བཤད་རྒྱག་ཡ་གཅིག་འཇིག་རྟེན་བཀོད་པ་པོ་མི་འདོད་པའི་ཨ་ནི་ལས་རྒྱུ་འབྲས་ཀྱི་སྐད་ཆའི་ཐོག་ནས་ཡང་རྒྱུ་མཚན་གཅིག་རྒྱུ་མཚན་བཀོད་སྟངས་མི་འདྲ་མི་འདྲ་ཡོང་གི་ཡོད་རེད་མ་གཏོགས། སེམས་པ་བཟང་པོ་བྱེད་དགོས་ཡ། དེ་ཆོས་ལུགས་ཚང་མས་གསུང་གི་འདུག་ག་ཨ་ནི་འཇིག་རྟེན་བཀོད་པ་པོ་འདོད་མཁན་ཆ་བཞག་ན། ཨ་ནི་དཀོན་མཆོག་ཁོ་རང་ད་ང་ཚོ་ཚང་མ་ལ་དཀོན་མཆོག་གིས་བཀོད་པ་རེད། དཀོན་མཆོག་ཁོ་རང་བྱམས་བརྩེའི་བདག་ཉིད་རེད་མ་གཏོགས་ཁོང་ཁྲོའི་བདག་ཉིད་དཀོན་མཆོག་ཁྱོན་ནས་མེད་པ། བྱས་ཙང་ཀ་དཀོན་མཆོག་གི་རྗེས་སུ་འབྲང་མཁན་ཡིན་པ་ཡིན་ན་བྱམས་བརྩེ་བསམ་བློ་བཏང་དགོས་རེད་མ་གཏོགས་གཞན་མི་འདུག་ག་ཨ་ནི་ཆོས་ཁས་མི་ལེན་མཁན་གྱི་མི་ཅིག་ཡིན་པ་ཡིན་ནའི་ད་གིན་ལབ་པ་ནང་བཞིན་རེད། ཁོང་ཁྲོ་ཟས་ནས་གདོང་ནག་པོ་བསྟན་པ་ཡིན་ན་དཔེར་ན་ཁྱི་ཞིག་ནས་མ་དགའ་བྱེད་ཀྱི་འདུག་ག་ཤེས་སོང་ང་། ཁྱི་ཞིག་ནས་གད་མོ་བགད་འདུག་ཟེར་ན་ཁྱི་དེ་གཞུག་གུ་རིག་རིག་བྱེད་ཀྱི་འདུག་ག་ཟེར། དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཁོང་ཁྲོས་ཕན་ཡང་ཁྱོན་ནས་མེད་བསྡད་པ་ཅིག་གིས། འོ་ད་ཁོང་ཁྲོའི་ཉེས་དམིགས་ཨ་ནི་བསམ་བློ་བཏང་། ཨ་ནི་ཆོས་ལུགས་ཚང་མ་ལོག་གི་གང་ལྟར་ད་ཁོང་ཁྲོའི་སྐྱོན་བཤད། ཨ་ནི་བྱམས་བརྩེ་དགོས་ཡ་ཅིག་ཆོས་ལུགས་ཚང་མས་གསུང་གི་ཡོད་རེད། ཨ་ནི་ངས་ཡི་ད་ཆོས་ལུགས་ལྟ་གྲུབ་འདྲ་མི་འདྲ་ཡོད་པ་དེ་ཡི་དེ་སོ་སོ་སོ་སྒེར་གྱི་དོན་དག་རེད། སོ་སོའི་ཁམས་དང་མོས་པ་མི་འདྲ་བ་ཡོད་པ་ཡིན་དུས་དེར་བསྟུན་ནས་འགྲོ་རྒྱུ་རེད། གང་ལྟར་ཆོས་ལུགས་ཚང་མ་ལོག་གི་སེམས་པ་བཟང་པོ་བྱེད་དགོས་དེ་ཆོས་ལུགས་ཚང་མས་གསུང་གི་འདུག་ག་ཟེར་ནས། ཨོ་ངས་འདི་གཙོ་འདོན་ཅིག་བཤད་ཀྱི་ཡོད་རེད། ཨ་ནི་གཉིས་ནས་ངའི་ངོས་ནས་འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་མཐུན་སྒྲིལ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་མཐོང་གི། ཨོ་དེ་འདྲ་ཡིན་དུས་ངས་ཆོས་ལུགས་ཚང་མ་ལོག་ལ་གུས་ཞབས་བྱེད་ཀྱི་ཡོད། ཆོས་ལུགས་འདྲ་མི་འདྲའི་ད་ཆོས་པ་མང་པོ་ང་ལ་དགའ་པོ་བྱེད་ཀྱི་རེད། ངས་ཆོས་ལུགས་ཚང་མ་ལོག་ལ་གུས་ཞབས་བྱེད། ཨོ། ཅིག་ཆོས་ལུགས་འདྲ་མི་འདྲ་རྒྱུ་མཚན་དུ་བྱས་ཏེ་ཅིག་ཕྱོགས་ཕྱོགས་འདི་བྱེད་ཡ་རུ་རྩ་བ་ཉིད་ནས་བྱེད་ཀྱི་མེད། ཨོ་དེ་འདྲ་ཡིན་དུས་དེ་འདྲ་གི་ཐོག་ནས་ཕལ་ཆེར་ཆོས་ལུགས་འདྲ་མི་འདྲའི་ཅིག་མི་ཚོས་ཕལ་ཆེར་སྤྱི་ཡོངས་ཀྱི་ཕལ་ཆེར་ང་ཡ་དགའ་པོ་བྱེད་ཡག་གི་རྒྱུ་མཚན་གཙོ་བོ་དེ་ང་ཆོས་ལུགས་ཚང་མ་ལོག་ལ་གུས་ཞབས་བྱེད་ཀྱི་ཡོད་རེད། རེད་ད། ཨ་ནི་ཆོས་པ་ཚང་མ་ལོག་ལ་ཡ་ངས་དེ་ནང་ཚགས་རང་བྱས་བྱས་ཨོ་འདུག་སེ་འགྲོ་བསྡད་ཀྱི་ཡོད། ད་དེ་འདྲ་མེད་འགྲོ། ཨ་ནི་མ་གཞི་ངའི་གདོང་འདི་ཨ་ནི་སུ་ཐུག་ཡིན་ནའི་ངས་གད་མོ་བགད་བསྡད་ཀྱི་རེད་མ་གཏོགས། དེ་འདྲ་བོའི་རླུང་ལངས་བསྡད་པའི་གདོང་ཧ་ལམ་མཐོང་ཡ་ཡོད་མ་རེད་ད། ས་དེ་འདྲ་གི་ཆ་ནས་མི་འདྲ་མི་འདྲ་ཆོས་ལུགས་འདྲ་མི་འདྲ་ཚང་མ་ལོག་ང་ཡ་དགའ་པོ་ཞིག་ད་དེ་ཕལ་ཆེར་ངས་བོད་གདོང་ནག་པོ་བསྟན་བསྡད་པ་ཡིན་ན་ཕལ་ཆེར་ཏཱ་ལའི་བླ་མ་ཟེར་ལབ་དུས་པས་ཁྲོས་བསྡད་མཁན་གྱི་གདོང་ཞིག་བསྟན་པ་ཡིན་ན་ཕལ་ཆེར་དགའ་པོ་ཞིག་ང་ཡོང་གི་མ་རེད། ངས་སུ་ཡིན་ནའི་དངོས་གནས་དྲང་གནས་ཀྱི་བོད་ཀྱི་སེམས་པ་བཟང་པོ་བྱས། ཨ་ནི་མི་ལ་ཆ་བཞག་ན་human brother sister བསམ་པ་ད་ག་རང་བསམ་བློ་བཏང་། ཨ་ནི་7 billion human being is one, oneness. ང་འདི་བསམ་བློ་བཏང་ནས་འགྲོ་གི་ཡོད་པ་ཡིན་དུས་ཙང་ནས་ཕལ་ཆེར་ང་ལ་ཡ་དགའ་པོ་བྱེད་ཡ་དེ་ཕལ་ཆེར་དེ་འདྲ་ཞིག་རེད། ད་ ད་next. Thank you, Holiness. འཛམ་གླིང་སྐྱེ་འགྲོའི་ཞི་བའི་དེད་དཔོན་མཆོག་སྙིགས་དུས་འཁོར་བ་བདུད་རྩིའི་མིག་གཅིག་པུ། གངས་ཅན་འགྲོ་བའི་འཕྲལ་ཕུགས་རེ་བའི་སྐྱབས། མཇལ་ན་ངོམས་མེད་སྐྱབས་མགོན་ཁྱེད་ལ་འདུད། ཅེས་ཆོས་ཚུལ་དགེ་བའི་ཇ་ཆང་གི་རྒྱུན་བཟང་ལེགས་པར་གསན་ནས་གང་བླང་བར་བྱ་བ་ནི། ལ་སྤྱིའི་སྲིད་ཞིའི་གཙུག་རྒྱན་འཛམ་གླིང་ཞི་བདེའི་དེད་དཔོན། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་བཙན་གྱི་ལྷ་བཙུན་མཚན་ནས་སྨོས་ནས། མོ་ན་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་སྒྱུར་མཚུངས་པ་མེད་པའི་སྡེ་དཔའ་བོ་བཟང་པོ་མཆོག་ལ་ལྷ་ཕྱག་གྲངས་མེད་སྔོན་དུ་བཏང་ནས་ཞུ་བ་གསོལ་འདེབས། དེ་རིང་ལ་དྭགས་དགོན་ཚོགས་དང་ལ་དྭགས་ནང་ཚོགས་གུས་པ་བྱས་ནས་གསོལ་འདེབས་ཞུས་པ་བཞིན། ཁྲ་ལམ་བརྒྱུད་ནས་ཇོ་བོ་རྗེས་མཛད་པའི་བྱང་ཆུབ་ལམ་སྒྲོན་ལྗགས་བསྒྲིལ་ཉིན་གཉིས་ཐུགས་བརྩེ་བ་ཆེན་པོས་ལེགས་པར་སྩལ་བའི་དགོན་ཚོགས་ནང་ཚོགས་ངོས་ནས་ལ་དྭགས་མི་མང་ཡོངས་ཀྱི་ཚབ་བྱས་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། དེང་དུས་འཛམ་གླིང་ནང་དུ་ནད་ཡམས་ཀྱི་རྐྱེན་བྱས་པས་༸གོང་ས་མཆོག་ལ་དྭགས་ལ་ཞབས་སོར་འཁོད་མ་ཐུབ་པར་བདག་ཅག་རྣམས་བློ་ཕམ་ཆེ། རྗེས་སུ་འཛམ་གླིང་ནང་ནད་ཡམས་དེ་དག་མྱུར་དུ་ཞི་ནས་དུས་བཟང་ལ་དྭགས་སུ་ཞབས་སོར་འཁོད་རྒྱུའི་རེ་འདུན་གསོལ་འདེབས་ཞུ་རྒྱུ་དང། ༸གོང་ས་མཆོག་ཐུགས་བརྩེ་བས་ལ་དྭགས་སུ་ཡང་ཡང་ཞབས་སོར་འཁོད་ནས་མི་མང་ལ་གསུང་ཆོས་དང་བཀའ་སློབ་ཡང་ཡང་བཀའ་དྲིན་བསྐྱངས་པས་ལ་དྭགས་མི་མང་ནང་ནང་ཆོས་ཀྱི་གནད་འགག་ཤེས་ནས་ཆོས་དང་སྒྲིག་ལམ་སོགས་ལ་དོ་སྣང་ཆེ་རུ་འགྲོ་བཞིན་ཡོད་པ་ནི་༸གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན། སྐུ་འབངས་རྣམས་ཀྱང་ཐུགས་བརྩེ་བའི་སྐྱབས་འོག་ནས་ནམ་ཡང་མི་དོར་བར་བརྩེ་གཟིགས་དང་གང་ཅིར་ཟབ་མོ་སྤྱི་བོའི་རྒྱན་དུ་སྩོལ་གནང་གནང་སྐྱོང་ཡོད་པ་དང་། ངོས་ནས་ཀྱང་ཤེས་རབ་སྐྱེད་ཚལ་གླིང་ནང་༸གོང་ས་མཆོག་གི་བཀའ་དགོངས་བཞིན་ཤེས་ཡོན་ལྟེ་གནས་ཁང་དང་དཔེ་མཛོད་ཁང་ལོ་གསུམ་ནང་སྒྲུབ་དགོས་གསུང་དོན་བཞིན་ཕྱི་ལོ་2018ནས་ལོར་འགོ་བཙུགས་ནས་ཕྱི་ལོ་2020བར་ལེགས་པར་གྲུབ་ནས་སློབ་ཕྲུག་སོ་སོ་ཆོས་རིག་གི་དབྱེ་བ་མེད་པར་སློབ་ཕྲུག་300ཞིག་ལ་ཞག་45འི་རིང་ལ་ཆོས་ལུགས་དང་མ་འབྲེལ་བའི་ཡ་རབས་བཟང་སྤྱོད་དང་སློབ་གྲྭ་སོ་སོའི་སློབ་ཚན་ཀུན་ལ་རིམ་ཡོད་ཀྱི་སློབ་སྦྱོང་གི་གྲ་སྒྲིག་ཞུ་བ་དང་། དེའི་གཟའ་སྤེན་པའི་ཞག་ཆོས་ལུགས་སོ་སོའི་མཁས་པ་ཀུན་ཞུས་ནས་སློབ་ཕྲུག་ཡོངས་ལ་ཡ་རབས་ཀུན་སྤྱོད་སྐོར་ལ་བཀའ་སློབ་དང་སེམས་ཞི་བདེ་དང་གཞན་ལ་ཕན་པའི་སེམས་བཟང་པོ་དང་། ལུས་ཀྱི་ཁམས་བདེ་ཆེད་སྒོམ་དང་ཡོ་ག་དང་ལུས་རྩལ་ལ་སོགས་པའི་གོ་སྐབས་དང་། མི་མང་རྒན་གཞོན་ཀུན་ལ་ནང་ཆོས་རིགས་ལམ་བོད་ཡིག་སློབ་ཁྲིད་ཀྱི་གྲ་སྒྲིག་ལོ་ལྟར་ཆག་མེད་ཞུ་རྒྱུ་དང་། ཤེས་ཡོན་ལྟེ་གནས་ཁང་དུ་རྒྱུན་དུ་དགེ་བཤེས་ལྷ་རམས་པ་འཇམ་དབྱངས་བཀྲ་ཤིས་དཔེ་མཛོད་ཁང་གི་འགོ་འཛིན་དང་། ཉིན་ལྟར་མི་མང་ལ་དཔེ་ཁྲིད་གནང་བཞིན་ཡོད། རང་དགོན་དུ་ཡང་དགེ་བཤེས་ལྷ་རམས་པ་བློ་བཟང་བཀྲ་ཤིས་ཀྱིས་དགེ་འདུན་གཞོན་སྐྱེས་རྣམས་ལ་སློབ་ཁྲིད་གནང་བཞིན་ཡོད། ༸གོང་ས་མཆོག་གི་བཀའ་སློབ་གནང་དོན་དང་མཐུན་རྐྱེན་རྣམས་ལོ་ལྟར་དགོན་པ་རང་གིས་ཕུལ་བཞིན་ཡོད། ༸གོང་ས་མཆོག་སྒོ་འབྱེད་རྟེན་འབྲེལ་ཞབས་སོར་འཁོད་མ་ཐུབ་པ་བྱུང་བ་ལ། རྗེས་སུ་ལ་དྭགས་སུ་ཕེབས་སྐབས་ཁྲིག་སེ་ཞབས་སྐོར་དགོས་རྒྱུའི་རེ་འདུན་གསོལ་འདེབས་ཞུ་རྒྱུ་དང་། འདི་ལོ་རྒྱ་གར་གྱི་སྲུང་སྐྱོབ་བློན་ཆེན་ར་ན་སིང་གིས་ཤེས་ཡོན་ལྟེ་གནས་ཁང་དང་དཔེ་མཛོད་ཁང་གི་དབུ་འབྱེད་མཛད་སྒོ་གྲུབ་པ་ཡིན། ༸གོང་ས་མཆོག་གི་ཐུགས་དགོངས་བཞིན་ད་བར་བསྒྲུབས་དང་སྒྲུབ་བཞིན་པ་དང་། ༸གོང་ས་མཆོག་ནས་བཀའ་ཅི་དང་ཅི་སྩལ་རྣམས་དང་ལེན་ལག་ལེན་ཞུ་བའི་དམ་བཅའ་ཕུལ་བཞིན་ཡོད། ད་དུང་མགོན་པོ་གང་གི་སྐུ་ཕྱྭ་ཉེར་འཚོའི་ས་མ་ཕྲ་མོ་ཡང་མེད་པར་བསྟན་པ་དང་འགྲོ་བའི་དོན་དུ་ཇི་སྲིད་འཁོར་བ་ནས་སྟོངས་ཀྱི་བར་དུ་བརྟན་ཅིང་གནས་པའི་སྨོན་འདུན་བཅས་ཐུགས་ཟག་པ་མེད་པའི་ཡེ་ཤེས་ལས་ནམ་ཡང་གཡོ་བ་མེད་པར་མཁྱེན་མཁྱེན་མཁྱེན་གསལ་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་ཨ། འོ་ཡ། ཡང་ཞུ་དགོས་ཐུག་གི་རེད། ཐུགས་རྗེ་ཆེ། ད་དག་མ་རེད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། འོ་ཡ།